ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགོན་སྐྱབས་དང་དཔུང་གཉེན་བླ་ན་མ་མཆིས་པ། ༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། ད་ད་ལྟའི་ཕྱི་དྲོའི་ཚོགས་དུས་དྲུག་པ་འདིར་ཆིབས་བསྒྱུར་གནང་བའི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་སློབ་ཕྲུག་རྣམ་པ་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས་ནས། དེ་ནས་ད་ད་ལྟའི་བརྗོད་གཞི་འདི། ལམ་ཤེས་པ་ཉིད་སྐྱེ་རུང་བ་ཉིད་དུ་གྲུབ་པའི་ཕྱིར་ཞེས་སོགས་ཀྱི་སྐབས། ལམ་ཤེས་ཀྱི་ཡན་ལག་བཞིའམ་ལྔ་ཡི་སྐོར་ལ་དཔྱད་པ་ཟེར་ཏེ་བརྗོད་གཞི་དེ་དེ་རེད་ཤག། དེ་ནས་གསུང་བཤད་གནང་མཁན་དེ་སློབ་དཔོན་ཚུལ་ཁྲིམས་དར་རྒྱས་བྱས། གླེང་སློང་བ་འབུམ་རམས་པ་བསྟན་འཛིན་ཉི་མ་ནེ་གིས། འོ་དེ་རེད་ཤག། དེ་ནས་སློབ་དཔོན་ཚུལ་ཁྲིམས་དར་རྒྱས་ད་ཁོང་གི་ལོ་རྒྱུས་རྒྱས་པ་ངས་ཧ་གོ་གི་མེད་དེ། ཡིན་ནའི་ད་མདོར་བསྡུས་ཙམ་ཞུས་པ་ཡིན་ན། རྩ་བའི་ཁོང་ཕ་ཡུལ་གསེར་རྟ་ནས་ཡིན་པ་བྱས། 2005་ལོ་ལ་བཙན་བྱོལ་རྒྱ་གར་དུ་འབྱོར་བྱས་ནས། དེ་ནས་གདན་ས་ཆེན་མོ་རྣམ་གྲོལ་གླིང་དུ་སློབ་གཉེར་བྱས། བྱས་ནས་2021་ལོ་ལ་སློབ་མཐར་ཕྱིན། ཕྱིན་ནས་ད་ད་ལྟ་བར་དུ་སློབ་ཁྲིད་བྱས་ནས་ད་དགེ་རྒན་བྱེད་བཞིན་པ་དེ་འདྲ་ཅིག་རེད་ཤག་ལ། རྩ་བའི་ཁོང་སློབ་སྦྱོང་དང་ད་འདི་ཚོ་ག་རེ་འདུག་མི་འདུག་ཕལ་ཆེར་ང་ཚོ་ཁ་སང་ཤ་ཕར་ཚུར་རྒྱུས་མངའ་བྱུང་ཡོད་རེད་ལ། ད་ག་ནང་བཞིན་རྩོམ་ཡིག་ནང་ལོགས་ལ་བལྟས་ན་ཡང་གསལ་པོ་ཅིག་ཧ་གོ་ཡ། གང་ལྟར་བའི་བརྩོན་སེམས་ཆེན་པོ་དང་སློབ་སྦྱོང་ཡག་པོ་ཅིག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ད་སྐད་ཆ་མང་པོ་བཤད་མ་དགོས་པའི་ཐོག་ནས། རྩོམ་ཤོག་སྒྲོག་སྦྱང་བྱེད་ཡ་དུས་ཚོད་དེ་སྐར་མ་25། དེ་ནས་གླེང་སློང་བ་ལ་སྐར་མ་7། ང་རང་ལ་སྐར་མ་5་ཡོད་ར། དེ་ནས་གཞན་པ་ཅིག་ཡོད་ར། ད་དེའི་བར་ལ་དྲི་བ་དྲིས་ལན་དེ་ཡོད་ར། དེ་ཡིན་དུས་རྒན་གྱིས་འགོ་བཙུགས་རོགས་བྱེད། འོ་ལགས་སོ། དེ་ནས་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ད་རང་ཅག་གི་མེ་ཏོག་གང་ལ་ཕོག་པའི་ལྷག་དཀར། འདི་ཕྱི་གཉིས་ཀྱི་སྐྱབས་གནས་མཚུངས་ཟླ་བླ་ན་མ་མཆིས་པ། སྐྱབས་རྗེ་འཁོར་ལོ་མགོན་པོ་གྲུབ་དབང་ཡིད་བཞིན་ནོར་བུ་དང་། མཁན་ཆེན་དམ་པ་འཇིགས་མེད་ཕུན་ཚོགས་འབྱུང་གནས་དཔལ་བཟང་པོ་རྣམ་པ་གསུམ་ལ་དེ་ནས་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་ནས་ད་དེ་རིང་འདི་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་གི་ནི། ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་། དེ་ནས་ད་སློབ་གྲྭ་འདི་གི་ནི་དགེ་སློབ་ཡོངས་སུ་རྫོགས་པ་ལ་དེ་ནས་ཕྱི་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། དེ་ནས་ངས་ད་ལྟ་རྩོམ་ཤོག་དེ་གཙོ་བོ་ཁ་བྱང་དེ་ད་ལམ་ཤེས་ལ་དཔྱད་པ་རྣམ་རྟོག་གི་རླབས་སྒྲ་ཟེར་འགྲོ། འོ་ད་དེ་འདྲ་ཡིན། དེ་ཙམ་པ་ལ་ད་འདི་གི་གཙོ་བོ་ལམ་ཤེས་ཀྱི་ཡན་ལག་ཟེར་དུས་ཙམ་པ་ལ་ད་ངས་འདི་ནས་མར་ས་བཅད་རྣམ་པ་དགུའི་སྒོ་ནས་ནི་མར་དེ་འདྲ་བྱས་ནས་ཤེས་བྱ་ཡོད། སྤྱིར་བཏང་ད་ཁ་གསལ་པོ་འགྲོ་ཚུལ་དེ་འདྲ་ཡིན། དེ་ནས་ད་ངས་འདི་ནས་མར་དང་པོ། སྒང་དེ་ལ་སྤྱིར་བཏང་གི་ད་ལྟ་ང་ཚོ་ད་བརྗོད་གཞི་གཙོ་བོ་དེ། མངོན་རྟོགས་རྒྱན་དེ་ཙམ་པ་ལ་ད་མངོན་རྟོགས་རྒྱན་དེ་རྩ་བ་རེད་དམ་འགྲེལ་བ་རེད་ཟེར་ཙམ་པ་ད་མངོན་རྟོགས་རྒྱན་དེ་འགྲེལ་བ་ཆགས་བསྡད་ཡོད་རེད། འགྲེལ་བ་ཡིན་ན་ག་རེ་གི་འགྲེལ་བ་རེད་ཟེར་ཙམ་པ་ལ་ད་ཡུམ་རྒྱས་འབྲིང་བསྡུས་གསུམ་གི་འགྲེལ་བ་རེད་ཟེར། ད་འགྲེལ་བ་དེ་ལ་ཨ་ནི་ད་ལྟ་བསྡུས་དོན་གྱི་འགྲེལ་བ་ཟེར་ཡ་འདུག་ཚིག་དོན་གྱི་འགྲེལ་བ་ཟེར་མང་པོ་ཡོད་པའི་ནང་ནས་ད་ཤཱཀྱ་ཆེན་པོ་གི་ནི་མངོན་རྟོགས་རྒྱན་དེ་བསྡུས་དོན་གྱི་འགྲེལ་བ་ཡིན་པ་བཤད་བཞག་རེད། དེ་ནས་ད་ལྟ་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་ཉིད་ཨ་ནི་ཚིག་དོན་གྱི་འགྲེལ་བ་ཡིན་ཟེར་ནས་དེ་གསུངས་བཞག་འདུག་ད་དེ་ལྟར་འདི་ནས་མར་བཀོད་བྱ་ཡོད་ཟེར། ད་འདི་ནས་ངས་འདིའི་གི་གཙོ་བོ་འདི་ནས་མར་ཕྱི་དྲང་བ་དེ་མདོ་རྒྱས་པ་དང་འབྲིང་པོ་དང་བསྡུས་པ་ཟེར་རྣམ་པ་གསུམ། དེའི་ནང་ནས་འོག་ལ་རབ་ཏུ་བསྡུས་པ་ཤེས་རབ་ཀྱི་ཕར་ཏུ་ཕྱིན་པ་བསྡུས་པའི་ཚིགས་སུ་བཅད་པ་ཟེར་ནས་དེ་ཅིག་དྲངས་ཡོད། དེ་དྲང་དགོས་པའི་གནད་འགག་དེ་ཟེར་ཡོད། དེ་ཙམ་པ་ལ་ད་འདི་ད་ལྟ་ང་ཚོ་བསླབ་བྱའི་གསེར་ཕྲེང་གི་དུས་ཚོད་ནང་སོང་བ་ཙམ་པ་ལ་མདོ་སྡུད་པ་དེ་ཟེར། ཁྲི་བརྒྱད་སྟོང་པ་དེ་ལ་ལེའུ་87་ཡོད་པའི་ནང་ནས་84་པ་རེད་འདུག་དེ་ཙམ་པ་ལ་འདི་སོ་སོར་བགྲངས་བཞག་པ་དེ། གླངམ་ཙམ་ཡང་མ་མཐོང་བའི་ཕྱིར་ཟེར་ནས་ད་དེ་ན་དེ་རིགས་སུ་གསུངས་པ་རེད། དེ་གསུངས་ད་དེ་སྔ་རུ་དྲངས་མཁན་དེ་ཚོ་ད་སྤྱིར་བཏང་ཨ་རི་བྱང་ཆུབ་ཡེ་ཤེས་ལ་སོགས་པ་མཁས་པ་མང་པོ་ཟིག་དྲངས་ཡོད་རེད། ཡིན་ན་ཡང་ད་མདོ་སྡུད་པ་ཟེར་དེ་སྤྱིར་བཏང་གི་རྒྱ་གར་གྱི་མཁས་པ་གི་ནང་ལོགས་ནས་ད་སློབ་དཔོན་སེང་གེ་བཟང་པོ་གི་ནི་ད་ནི་བསྡུས་པའི་དཀའ་འགྲེལ་རྟོགས་སླ། སློབ་དཔོན་སངས་རྒྱས་ཞབས་ཀྱི་གི་ནི་བསྡུས་པའི་དཀའ་འགྲེལ། དེ་ནང་བཞིན་གི་ནི་ཁ་ཆེ་དྷརྨ་ཤྲཱི་མཛད་པར་གྲགས་པའི་གི་ནི་ཤེས་བྱའི་མཛོད་ཀྱི་ལྡེ་མིག་ལ་སོགས་པ་ཨ་ནི་དེ་ནི། ད་སྡུད་པ་དེ་ལ་དེ་ནས་འགྲེལ་བ་མང་པོ་རྒྱ་གར་མཁས་པ་རྣམས་ཀྱིས་ཡང་དེ་ནས་མང་པོ་མཛད་བཞག་ཡོད་ར། དེ་དམིགས་བསལ་བ་བཞག་གི་ཡོད་རེད། དེ་ནང་བཞིན་གྱི་ད་དེ་འདྲའི་གི་གསུང་འོང་དེ་ག་འདྲའི་འདྲ་ཟིག་ངས་དེ་གླངམ་ཙམ་མ་མཐོང་། མདོ་སོ་སོར་བགྲང་བ་དེ་གླངམ་ཙམ་མ་མཐོང་བ་ཚོ་སྐྱོན་ག་འདྲའི་ཟིག་ལ་བརྗོད་དགོས་ད་བསམ་སོ་སོ་ནས་དེ་དོགས་པ་ཡོད། དེ་ཙམ་པ་ཡང་ས་བཤད་རྗེས་མ་དེ་འདྲའི་བློ་སྐྱེད་རག་ཡོད་ན་ཡག་པོ་འདུག་ཨ། སྤྱིར་བཏང་གི་འདི་ང་ཚོ་བོད་པ་གཅིག་པོ་ཕར་བགྲངས་བཞག་པ་གཅིག་པོ་རེད་མི་འདུག་རྒྱ་གར་གྱི་མཁས་པ་ཆེན་པོ་ད་ལྟ་སློབ་དཔོན་ཆོས་བཤེས་ཀྱི་ཚིག་གསལ་གྱི་ནང་ལོགས་ལ་ཡང་མདོའི་དོན་བསྟན་པའི་སྐབས་སུ་དོན་བཅུ་སྟོན་པ་ལ་རྒྱས་པ་དང་འབྲིང་དང་བསྡུས་པའི་གཞུང་རྣམ་པ་ལྔ་དང་རབ་ཏུ་བསྡུས་པ་འཕགས་པ་ཤེས་རབ་ཀྱི་ཕར་ཏུ་ཕྱིན་པ་བསྡུས་པའི་ཚིགས་སུ་བཅད་པ་ཟེར་ཙམ་པ་ལ། ཨ་ནི་རྒྱ་གར་གྱི་མཁས་པའི་གཞུང་གི་ནང་ལ་ཡང་དེ་ཐོན་བསྡད་ཀྱི་འདུག་ཟེར། ད་འདི་མདོ་གསུམ་སོ་སོར་བགྲང་བ་དང་པོ་དེ་དེ་འདྲའི་ཟིག་གསལ་བཤད་བྱས། གཉིས་པ་དེ་ད་དབུ་མ་རིགས་པའི་ཚོགས་དྲུག་ཟེར་འདི་ན་བགྲངས་ཡོད་དེ། སྤྱིར་བཏང་གི་ཚོགས་དྲུག་ཟེར་འདི་ལྔ་ཟེར་འདི་རྩོད་པ་མང་པོ་ཡོད་པ་ཡིན་ན་ཡང་། སྤྱིར་བཏང་ང་རང་འདྲ་འདོད་པ་དེ་ག་ཚོགས་དྲུག་གཅིག་པོ་ཟེར་ཁོ་རང་རེད་མི་འདུག་བསམ་ཡ་གི་ནམ་རྒྱུན་གི་ད་ག་རེ་ཟེར་ན་བསམ་བློ་དེ་ཡོད་དགོས་པ་རེད། ག་རེ་ཟེར་བསམ་པ་ལ་སྤྱིར་བཏང་གི་ནི་ད་ལྟ་འདི་དཔལ་མགོན་འཕགས་པ་ད་ལྟ། ཀླུ་སྒྲུབ་ཀྱིས་མཛད་བཞག་པའི་ཤེར་ཕྱིན་དབུ་མ་རིགས་ཚོགས་ཡིན་མིན་ཟེར་ཡ་དེ་ང་ཚོ་ནམ་རྒྱུན་གྱི་ནི་ད་སྟོང་ཉིད་རྣམ་གྲངས་མ་ཡིན་པའི་དོན་དང་ལྡན་པ་བརྗོད་བྱ་གཙོ་བོར་བྱས་པའི་གི་ནི་ག་རེ་ཟེར་དགོས་ནི་ད་མངོན་མཐོ་ད་ལྟ་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གི་བསྟན་བཅོས་ཟིག་ལ་ནམ་རྒྱུན་གྱི་ནི་ག་རེ་ཟེར་དེ་རིགས་ཚོགས་ཟེར་ནས་དེ་རིགས་སྦྱར་ཡོད་ར། དེ་ཙམ་པ་ལ་ཁྱེད་ད་ལྟ་ང་ཚོ་སློབ་དཔོན་ད་མདོར་བསྡུས་བྱས་ན་སློབ་དཔོན་ཆོས་ཀྱི་ད་ལྟ་འདི། དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ཚིག་ཟུར་གྱི་དེའི་འོག་ལ་ད་འཇུག་མཆན་སྐབས་སུ་ག་རེ་ཟེར་ན། གཞུང་ལུགས་དང་ནི་དེ་ཡི་སློབ་མའི་ཚོགས་དེ་དག་དུ་མ་ཞིག་ན་ཉམས་པར་འགྱུར། དེ་ནི་ཉམས་མ་ནུས་པས་དེང་སང་གཞུང་ལུགས་འདི་ནི་གསལ་བ་གང་ཡང་མེད་ཟེར་ཙམ་པ་ལ། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་མང་པོ་ཞིག་ད་ལྟ་གསལ་བོ་མེད་པ་ནི་སྔོན་མ་ནུབ་སོང་ཡོད་པ་མང་པོ་བཤད་ཡོང་ཙམ་པ་ལ། དེ་འདྲའི་ད་དུང་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་མང་པོ་ཞིག་ག་རེ་ཟེར་ན་ཡོད་ས་གི་ཡོད་ཟེར། རིགས་ཚོགས་དྲུག་ཟིག་ཅིག་ཚད་ས་མ་རེད། ཡིན་ན་ངས་འདི་ང་རང་ཚོ་གཞུང་གི་ནང་མང་པོ་ཟིག་ན་རིགས་ཚོགས་དྲུག་ཟིག་བགྲངས་བཞག་འདུག་དེ་ཙམ་གྱིས་འདི་རེད་མ་བགྲངས་ཡིན། དེ་ནས་ངས་འདི་མ་ད་ནི་དང་པོ་དེ་ད་ལམ་ཤེས་བསྟན་པའི་མདོ་རེད། དེ་དམིགས་བསལ་བཤད་མི་དགོས་པ་བྱས། དེ་ནས་གཉིས་པ་དེ་ལ་ལམ་ཤེས་ཀྱི་རྟེན་ཟེར་བཤད་ཀྱི་ཡོད། ལམ་ཤེས་རྟེན་བཤད་ཡོང་ཙམ་པ་ལ་ད་ལམ་ཤེས་ཀྱི་རྟེན་དེ་ད་དེ་དེ་སུ་འདོད་པ་མི་འདྲ་བ་ཡིན། ད་ཡིན་ནའང་ང་ཚོ་ལམ་ཤེས་ཀྱི་རྟེན་བཤད་ཡོང་ཙམ་པ་ལ་གཙོ་བོ་དེ་དེ་ནས་རྟེན་ང་རྒྱལ་མངོན་གྱུར་བ་བཅོམ་དགོས་ཟེར་ཡ་འགྲོ། ད་གཞུང་མང་པོ་ནང་དེ་བཤད་ཀྱི་ཡོད་རེད། དེ་ཙམ་པ་རྒྱ་འགྲེལ་མང་པོ་ནང་ལ་བཤད་ཀྱི་ཡོད་རེད། མངོན་གྱུར་ག་ད་ང་རྒྱལ་བཅོམ་པའི་རྒྱུ་ཁོ་ན་ལ་རྟོགས་པ་སྐྱེའོ་ཟེར། མངོན་གྱུར་བཅོམ་དགོས། དེ་ཙམ་པ་ད་ལམ་ཤེས་ཀྱི་ང་རྒྱལ་བཅོམ་སྟངས་འགྲོ་ག་འདྲ་ཡིན་ན་ཟེར། དེ་ངེས་པར་དུ་གོ་དགོས་རེད། དེ་ཡང་ལམ་ཤེས་ཀྱི་ས་མཚམས་འཇོག་སྟངས་ལ་ཡང་ཨ་ནི་ཁྱད་པར་ཆེན་པོ་ཤོར་འོང་དུས་དེ་ཡང་དེ་ཁྱད་པར་ཤེས་དགོས་རེད་དྲན། དེ་ནས་ཀུན་མཁྱེན་ཆོས་རྒྱལ་ཀློང་ཆེན་པ་ག་རེ་གསུངས་ཙམ་པ་ལ་ད་ལྟ་ང་ཚོ་ཚོགས་ལམ་གྱི་སྐབས་སུ་ཡང་ཨ་ནི་སྤང་བྱ་དེ་ཚོ་སྤང་སྟངས་དང་དེ་འདྲའི་ཤེས་འོང་དུས་ཟག་བཅས་ཀྱི་འདུ་བྱེད་ལ་སྐྱོན་དུ་མཐོང་ནས་མངོན་པར་ཞེན་པ་སྤངས་པ་ཡིན་ནོ་ཟེར་ཏེ། ད་མངོན་གྱུར་ཙམ་ད་དེ་འདྲའི་ཙམ་གྱིས་སྤང་ཆོག་གི་རེད་ཟེར་ཡ་འགྲོ། དེ་འདྲའི་བཤད་ཀྱི་ཡོད། ད་མངོན་གྱུར་ཙམ་སྤང་སྟངས་འགྲོ། སྤྱིར་བཏང་གི་ཕ་རོལ་པོའི་ཟག་བཅས་ཀྱི་ཆོས་དེ་ལ་ཕར་འདུ་ཤེས་སྐྱོན་དུ་མཐོང་ནས་ན་རྗེས་སུ་དེ་ལ་ག་ཟེར་ན་ཨ་ནི་ཆགས་པ་འགྲོ་མ་སྐྱེ་ཡ་དེ་ཙམ་ཟིག་ལ་དེ་ནི་མངོན་གྱུར་ཙམ་སྤངས་པ་ཟེར་ནས་དེ་འདྲའི་ཙམ་ཟིག་གི་ནི་ཕལ་ཆེར་འགྲིག་གོ་ས་གི་བསམ་ཡ་གི། འོ་ད་དེ་ཞིག་རྟེན་གྱི་སྒོ་ནས་བཤད་སོང་ན་ད་དེ་ཙམ་ཟིག་བཤད་ར། དེ་ནས་ལམ་ཤེས་ཀྱི་མཚན་ཉིད་བཤད་པའི་སྐབས་སུ་ད་ལམ་ཤེས་ཀྱི་མཚན་ཉིད་དེ་སྤྱིར་བཏང་གི་ད་ལྟ་ལམ་ཤེས་ཀྱི་མཚན་ཉིད་དེ་ངས་སྤྱིར་བཏང་གི་ལམ་ཤེས་ཀྱི་མཚན་ཉིད་དེ་ད་ཁོང་ངོ་བོའི་སྒོ་ནས་ཁྱད་པར། དམིགས་པའི་ཁྱད་པར། རྣམ་པའི་ཁྱད་པར་ཟེར་རྣམ་པ་གསུམ་གྱི་སྒོ་ནས་ཅིག་བཤད་ན། མདོ་སྐབས་སུ་ཨ་ནི་ད་གཙོ་བོ་དེ་ནས་1025་པ་རེད། ད་ལྟ་ཉི་ཁྲི་ནང་ལོགས་ལ། ལམ་གྱིས་རྣམ་པར་ཕྱེ་བ་ནི་ལམ་མོ། ལམ་གྱིས་རྣམ་པར་ཕྱེ་བ་ནི་སྣང་བའོ། ལམ་གྱིས་རྣམ་པར་ཕྱེ་བ་ནི་སྒྲོན་མའོ་ཟེར། ལམ་གྱིས་རྣམ་པར་ཕྱེ་བ་ནི་ཤེས་རབ་བོ་ཟེར་ཙམ་པ་ལ་ཁོ་རང་ངོ་བོ་དེ་ཤེས་རབ་ཡིན་པ་ད་དེ་གི་གསལ་བོ་ཆགས་ཀྱི་ཡོད་རེད། ད་ཁོ་རང་ངོ་བོ་འགྲོ་རེད། ད་དེ་གི་དམིགས་པ་དེ་ག་རེ་རེད་ཟེར་ཙམ་པ་ལ་ཡང་། ད་ལྟ་1008་པ་ནང་ལོགས་ལ་ཡང་ལམ་གྱིས་རྣམ་པར་ཕྱེ་བ་ལ་སྤྱོད་པའི་ཚེ། ཉན་ཐོས་ཀྱི་ལམ་དང་རང་སངས་རྒྱས་ལམ་དང་བྱང་ཆུབ་སེམས་དཔའི་ལམ་དང་ལམ་ཐམས་ཅད་ལ་སྤྱོད་དེ་ཟེར་ཙམ་པ་ལ་དམིགས་པ་དེ་ཉན་ཐོས་ཀྱི་ལམ་དང་རང་སངས་རྒྱས་ལམ་དང་བྱང་ཆུབ་སེམས་དཔའི་ལམ་དེ་ལ་གོ་དགོས་ཀྱི་འདུག་དམིགས་པ་དེ་འདྲ་ཡོད་ཟེར་ན། འོ་ན་ལམ་ཤེས་དེ་དང་དེ་གི་ད་ཨ་ནི་རྣམ་པ་འགྲོ་ག་རེ་དགོས་རེད་ཙམ་པ་ལ། ད་རྣམ་པ་དེ་ཨ་ནི་སྤྲོས་བྲལ་འམ་ཡིན་ན་མཐའ་བྲལ་གྱི་ཀ་དག་རང་བཞིན་དེ་ནས་གོ་དགོས་ཀྱི་འདུག་ཟེར་ཡ་འགྲོ། འོ་དེ་གོ་དགོས་ཀྱི་འདུག་ཟེར། ད་ག་རེ་ཟེར་ཙམ་པ་ལ་ཨ་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ཡང་དེ་ལ་ཀ་དག་སྤྲོས་བྲལ་གྱི་རྣམ་པ་ཟིག་དེ་འདྲ་གསུངས་པ། ད་གང་ལྟར་ཀྱང་ག་རེ་གསུངས་ཟེར་ཙམ་པ་ལ། དེས་ན་བྱང་ཆུབ་སེམས་དཔའ་གང་གིས་ཚུལ་འདི་ལྟར་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་མེད་པ་ལྟ་བུའི་སྤྲོས་པ་ཕྱོགས་རིས་པ་དམིགས་པ་མཐའ་དག་དང་བྲལ་བའི་ཆོས་ཉིད་སྤྲོས་བྲལ་གནས་ལུགས་འདི་ཤེས་ན་སྤྲོས་བྲལ་མཐའ་ལས་ངེས་པར་འབྱུང་སྟེ་བླ་ན་མེད་པའི་མྱ་ངན་འདས་པ་ཐོབ་པར་བྱེད་པ་ཡིན་ནོ་ཟེར། མདོར་ན། ཨ་ནི་ག་ད་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་པར་མེད་པ་ལྟ་བུའི་དགག་པ་ཙམ་མ་ཡིན་པར། ཨ་ནི་མཐའ་བཞི་སྤྲོས་བྲལ་རྟོགས་པའི་ཡེ་ཤེས་ཟིག་དེ་འདྲ་ཡིན་དགོས་པ་ད་དེ་འདྲ་ཤེས་བྱ། དེ་ཙམ་པ་ད་ངོ་བོའི་སྒོ་ནས་ཁྱད་པར་ཡིན་པ། རྣམ་པའི་སྒོ་ནས་ད་ཉན་ཐོས་ཀྱི་ལམ་དང་རང་སངས་རྒྱས་ལམ་བྱང་ཆུབ་སེམས་དཔའ་ལ་ཀ་དག་དམིགས་པ་དེ་འདྲ་ཡིན་པ། རྣམ་པ་དེ་ཤེས་འོང་དུས་སྤྲོས་བྲལ་གྱི་རྣམ་པ་ཅན་དེ་འདྲའི་ཟིག་ལ། དེ་འདྲའི་གི་སློབ་པའི་ལམ་གྱི་ངོ་བོར་གྱུར་པའི་གི་ནི་ལམ་ཤེས། ད་དེ་འདྲའི་ཟིག་ལ་དེ་ནི་ལམ་ཤེས་བྱ་གི་ཡོད་ཟེར་ཡ་འགྲོ། འོ་ད་དེ་དང་པོ་ལམ་ཤེས་ཀྱི་མཚན་ཉིད་ཙམ་ཟིག་ལ་དེ་འདྲ་བཤད་ན། དེ་ཞིག་བྱས་ན་དྲན་སོང་། ད་དེ་གི་རྗེས་སུ་ད་ལྟ་ང་ཚོ་ད་ས་བཅད། ལམ་ཤེས་ས་བཅད་བཞི་པ་འགྲོ་ཚར་གི། ལམ་ཤེས་ངེས་པར་དུ་སྐྱེ་དགོས་པ་ཟེར། ད་འདིའི་གོང་དེ་ལ་ད་དང་ཏོག་ཙམ་ཡང་ས་བཅད་བྱས་ན། ད་ལྟ་སྤྱིར་བཏང་གི་ད་ལྟ་ལམ་ཤེས་ཟེར་ཡ་འགྲོ། བྱང་ཆུབ་སེམས་དཔའི་གི་ལམ་ཟེར་ཡ་འགྲོ། དེ་ཚོ་ཏོག་ཙམ་ཡང་ང་ཚོ་ད་རྙིང་མ་གི་གཞུང་ཟེར་དགོས་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དེ་གཞུང་དང་། དེ་ནས་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་པ་གི་གཞུང་དེ་ཚོ་ནང་ཕར་ལྟ་འོང་ཙམ་པ་ལ། ཐེག་པ་ཆེན་པོའི་གི་ལམ་མཚན་ཉིད་པ་ཡིན་ན། ད་ངས་དེ་ལུང་དེ་མ་བྱིན། མཁས་འཇུག་ནང་ལ་ཐེག་པ་ཆེན་པོའི་ལམ་ཐམས་ཅད་ནི་དམིགས་པ་མེད་པའི་གི་ཁྱད་པར་དུ་བྱས་པ་ཡིན་པར་རིག་པར་བྱ་ཡིན་ནོ་གསུངས་རེད། ད་ཐེག་པ་ཆེན་པོའི་ལམ་ཡིན་ལམ་མཚན་ཉིད་པ་ཡིན་པར་བྱེད་པ་ལ་དམིགས་པ་མེད་པའི་གི་ཁྱད་པར། ཡང་མིན་ན་སྤྲོས་བྲལ་རྟོགས་པའི་ཤེས་རབ། ཡང་མིན་ན་སྤྲོས་བྲལ་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་པའི་གི་ཐབས་ཙམ། འོ་ད་དེ་འདྲའི་ཟིག་ངེས་པར་དགོས་པ་ད་ཨ་ནི་ད་ག་རེ་ཟེར་ན་དེ་འདྲའི་གི་གཞུང་ནང་གསལ་གི་ཡོད་རེད། དེ་ཙམ་དུ་མ་ཟད་ཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་མཚན་ཉིད་པ་ཡང་བྱས་འོང་དུས་མདོ་གི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ཙམ་པ་ལ། མདོ་སྡོང་པོ་བཀོད་པའི་མདོ་ནང་། བྱང་ཆུབ་ཀྱི་སེམས་དེ་ཡང་གཞན་གྱི་དོན་དུ་མཆིས་པ་སྟེ། དམིགས་པ་དང་འཇུག་པའི་རང་བཞིན་དུ་ཕ་རོལ་ཏུ་ཕྱིན་པ་རྣམས་དང་ལྡན་པ་གང་ཡིན་པའོ། ག་རེ་ཟེར་བསམ་པ་ལ་ད་ཤེས་རབ་ཕར་ཕྱིན་ཟེར་ན་ཤེས་རབ་ཕར་མཚན་ཉིད་པ་དང་མ་རེད། ད་གང་ལྟར་ཀྱང་སྟོང་ཉིད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་དགོས་པ་ད་མདོ་ཁོ་རང་ནང་བསྟན་གྱི་ཡོད་རེད། དེ་ཙམ་དུ་མ་ཟད་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་པ་གིས་གྲུབ་མཐའ་རིན་པོ་ཆེའི་མཛོད་ཀྱི་ནང་གསུངས་ཙམ་པ་ལ་གཞན་དོན་དུ་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་སེམས་སྨོན་འཇུག་གིས་བསྡུས་པ་གང་ཞིག་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོར་གྱུར་པ་ཟེར་ནས། ད་ཕར་ཕྱིན་གྱི་ཤེས་རབ་ཕར་ཕྱིན་ཟེར་ན་འདྲ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ད་རྩིས་ཟིན་དགོས་ཡ། དེ་འདྲའི་ཟིག་ད་བཤད་དགོས། ད་དེའི་ཤེས་དབང་དུས་ཙམ་པ་ལ་ད་ནམ་རྒྱུན་གྱི་ཅིག་དབང་པོ་རྣོ་རྟུལ་གྱི་ཁྱད་པར་ཕྱེ་ནས་གི་ན། དབང་པོ་རྟུལ་པོ་དེ་ཚོ་ལ་སྟོང་ཉིད་མ་རྟོགས་ནས་ཚོགས་ལམ་རང་རྒྱུད་ལ་སྐྱེ་ཡ་ཡོད་པ་འགྲོ་དེ་འདྲའི་ཟིག་བཤད་དགོས་ར། ད་དེའི་སྤྱིར་བཏང་གི་ད་དབང་པོ་རྟུལ་པོ་ཙམ་ཟིག་རེད། ཡིན་ནའང་ད་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཚེ་ལམ་ལ་ཞུགས་པའི་གང་ཟག་ཡིན་ཚེ་ན་ལམ་ལ་ཞུགས་པའི་གང་ཟག་རེད། ཡིན་ན་ཡང་སྟོང་ཉིད་མ་རྟོགས་པའི་ཆ་ནས་དེའི་རྒྱུད་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་དེ་ཨ་ནི་ལམ་ད་སྐབས་འདིར་བསྟན་པའི་གི་ལམ་མཚན་ཉིད་པ་རྩ་ཉིད་མ་ཡིན་ད་ཟེར། ད་དེའི་སྐབས་སུ་ལམ་གྱི་སྐོར་དེ་དེ་འདྲའི་ཟིག་བཤད་ན་དྲན་སོང་། དེ་ནས་ད་གཉིས་པ་དེ་ད་བཞི་པ་དེ་བཤད་འོང་ཙམ་པ་ལ་སེམས་བསྐྱེད་ངེས་པར་དུ་དགོས་པ་དེ་རེད། སེམས་བསྐྱེད་ངེས་པར་དུ་དགོས་སྟངས་དེ་ད་འདི་ལ་བལྟས་སུ་ཡོད་རེད། ཡིན་ན་ཡང་ད་ལྟ་ངེས་པར་ཟེར་དེ་ད་ངེས་པ་བྱེད་པའི་དོན་དག་རྩ་བ་ནང་ཁོ་རང་བཤད་དགོས། ད་ཡུལ་ངེས་པ་དང་ཁྱད་པར་དང་ངེས་པ་བྱེད་པའི་དོན་དག་བཤད་དགོས། ངེས་སྟངས་དེ་ལམ་ཤེས་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་ངེས་པར་དུ་དེའི་སྔོན་དུ་བྱང་ཆུབ་ཀྱི་སེམས་འགྲོ་དགོས་ཟེར་མཁན་གྱི་རིགས་གཅིག་བཤད་དགོས། ཡིན་ན་དེ་མཐའ་གཅིག་ཏུ་ངེས་པ་རེད་མི་འདུག་ཟེར། ལམ་ཤེས་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་དེའི་སྔོན་དུ་ཨ་ནི་བྱང་ཆུབ་ཀྱི་སེམས་ངེས་པར་དུ་འགྲོ་དགོས། བྱང་ཆུབ་སེམས་སྐྱེ་དགོས་ཀྱི་འདུག་ཟེར། བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་བའི་ངེས་པ་མི་འདུག་ཟེར། ད་ལྟ་ག་དེ་དབང་པོ་རྣོན་པོ་འདྲ་དེ་འདྲའི་གི་ནི་ལ་ཨ་ནི་ལམ་ལ་མ་འཇུག་པའི་སྔ་རོལ་དུ་ཨ་ནི་ད་ལམ་གསུམ་པོ་དེ་ནི་སྐྱེ་མེད་ཀྱི་རང་བཞིན་ནམ་སྤྲོས་བྲལ་གྱི་རང་བཞིན་དུ་རྟོགས་ནས་ཐེག་པ་ཆེན་པོའི་ལམ་ལ་ག་དེ་བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་བ་དང་དེ་བྱང་ཆུབ་སེམས་སྐད་ཅིག་དང་པོ་དང་དུས་མཉམ་དུ་ཡང་དེ་འདྲའི་གི་ལམ་གསུམ་རང་བཞིན་མེད་པར་རྟོགས་པའི་ཤེས་པ་དེ་ད་ག་རང་ལམ་ཤེས་རེད་འགྱོ། དེ་ཙམ་པ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྐྱེ་བ་དེ་རེད་མི་འདུག་ཟེར་བ་ད་དེ་གཉིས་པ་དེ་བྱས་ན་དྲན་སོང་། དེ་ནས་ད་སྐྱེ་དགུ་མཐའ་དག་གི་འགྲོ་ལམ་དཀར་པོ་ཟེར་གྱི་བཤད་དགོས། ད་དེ་གཙོ་བོ་ཁྱབ་པ་དང་བཅས་པའི་དོན་དག་རེད། ཁྱབ་པ་བཅས་པའི་དོན་དག་ད་དེ་ལ་མང་པོ་འདུག་ད་ཡིན་ན་ཡང་ཁྱབ་པ་བཅས་པའི་དོན་དག་དེ་གཙོ་བོ་དེ་ལུགས་འདིར་ལུས་ཅན་མཐའ་དག་ལ་ཨ་ནི་མ་འོངས་པ་ན་ལམ་ཤེས་སྐྱེ་རུང་ཡིན་པའི་ཁྱབ་པ་བཅས་པའི་དོན་དག་སྟོན་གྱི་ཡོད་ཟེར། ད་དེའི་ཕྱིར་འོང་དུས་ཙམ་པ་ལ་ད་ང་ཚོ་གི་མཐར་ཐུག་ཐེག་པ་གཅིག་དང་མཐར་ཐུག་ཐེག་པ་གསུམ་དུ་འདོད་མཁན་རིགས་དང་དེ་ནང་བཞིན་གྱི་ནི་ཉན་ཐོས་དགྲ་བཅོམ་པ་ལྟ་བུ་དེ་ཐེག་པ་ཆེན་པོའི་ལམ་ལ་འཇུག་དུས་ག་བ་ནས་འཇུག་རེད་ཟེར། ད་འདི་ནས་མ་དེ་ལུང་དུ་དྲངས་བྱ་ཡོད། སྔ་འགྱུར་གྱི་རང་ལུགས་ལ་ག་བ་ནས་དེ་ཚོགས་ལམ་ཆུང་ངུ་ནས་འཇུག་དགོས་རེད། འཇུག་དགོས་ཏེ་ཨ་ནི་ལམ་ལྔ་ཨ་ནི་རྗེས་སུ་འགྲོ་ལྡོག་འབྲེལ་བ་གྲུབ་དགོས་པའི་ཕྱིར་ཟེར་ཡ་འགྲོ། འོ་ད་དེ་རིང་གི་སྒང་དེ་ལ་སྤྱིར་བཏང་གི་ལུང་ཁ་ཤས་དྲངས་པ་དེ་ཆ་ཚང་དེ་ནས་འགྲོ་མི་དགོས་པ་བྱེད་ར། དེ་ནས་ད་གཙོ་བོ་ནི་འདི་ནས་ལམ་གྱིས་རང་བྱས་ཉོན་མོངས་མི་སྤོང་བ་ཞེས་པ་དེ་རེད་ད། ལམ་གྱིས་རང་བྱས་ཉོན་མོངས་མི་སྤོང་བ་ཞེས་པ་དེ་ཅིག་བཤད་ན། ད་འདི་ལ་སྤྱིར་བཏང་གི་ཏོག་ཙམ་འདོད་ཚུལ་མི་འདྲ་བ་རེད། འདི་ནས་མ་ངས་དེ་ཏོག་ཙམ་བཤད་ཁ་ཆེ་ཡོད། ད་སྤྱིར་བཏང་གི་ཡག་པོ་ཟིག་ད་ཅིག་ཤེས་ཀྱི་མི་འདུག་ད་ནི་གང་ལྟར་ཀྱང་། ལམ་གྱིས་རང་བྱས་ཉོན་མོངས་མི་སྤོང་བ་ཞེས་པ་དེ་བཤད་ཡོང་དུས་ཙམ་པ་ལ། ཨ་ནི་ད་དེ་ལ་ངས་འདི་འདྲ་བསམ། སྒྲུབ་ཕྱོགས་ནས་ཨ་ནི་རྣམ་པ་གཉིས་བསམ་བློ་བཏང་། ཨ་ནི་དགག་ཕྱོགས་ནས་བསམ་བློ་ཅིག་བཏང་ན། སྒྲུབ་ཕྱོགས་ནས་བསམ་བློ་བཏང་ན་ད་རང་ལུགས་ཟེར་དགོས་ན་འདྲ། དེ་བཤད་ཡོང་དུས་ད་བློ་གྲོས་བརྟན་པའི་མདོ། བློ་གྲོས་རྒྱ་མཚོ་ཆེ་བའི་མདོ་གི་ནང་ལོགས་ལ་ད་རྣམ་པ་བརྒྱད་ཙམ་ཁྱད་པར་རྣམ་པ་བརྒྱད་ཙམ་བཤད་ཡོད་ད། དེ་ཚོ་མདོ་ཁོ་རང་གི་ནང་ལོགས་ལ་ཡང་ཨ་ནི་ཉོན་མོངས་པ་ཅེས་པའི་མིང་བཏགས་ཀྱི་རེད། ཉོན་མོངས་པ་ཅེས་ག་རེ་ཟེར་ན་ཁོ་བྱེད་ལས་སྒོ་ནས་ཉོན་མོངས་པ་ཅེས་མིང་བཏགས་པ་ཡིན་ཟེར་ཡ་འགྲོ། ད་གི་མདོ་དེ་མ་ཅིག་སྐྱོར་བ་ཡིན་ན། ད་འདི་མདོ་དེ་ཏོག་ཙམ་ཡང་ག་རེ་ཟེར་ན་ཚིག་ཏོག་ཙམ་མདོ་ལུང་དང་ཁྱད་པར་ཅིག་འདུག་བློ་གྲོས་རྒྱ་མཚོ་ཆེ་བའི་མདོ་ན། དེ་དག་གི་འཁོར་བའི་རྒྱུ་ཡི་དགེ་བའི་རྩ་བ་དང་མཚུངས་པར་ལྡན་པའི་ཉོན་མོངས་པ་གང་ཞེ་ན། འདི་ལྟ་སྟེ་བསོད་ནམས་ཀྱི་ཤུགས་ཡོངས་སུ་ཟད་པས་མི་ངོམས་པ་དང་། བསམ་བཞིན་དུ་སྲིད་པར་ཡོངས་སུ་འཛིན་པ་དང་། སངས་རྒྱས་འགྲུབ་པ་དོན་དུ་གཉེར་བ་དང་། སེམས་ཅན་ཡོངས་སུ་སྨིན་པར་བྱེད་པ་དང་། དམ་པའི་ཆོས་འཛིན་པ་ལ་བརྩོན་པ་དང་། སེམས་ཅན་གྱི་བྱ་བ་ཅི་ཡོད་པ་འགྲུབ་པ་དང་། ཆོས་ལ་ཆགས་པའི་བྱ་བ་དང་། ཕ་རོལ་ཕྱིན་པ་ཀུན་ཏུ་སྦྱོར་བ་ཟེར་ཏེ་རྣམ་པ་བརྒྱད་དེ་རེད་ད། ད་དེ་འདྲ་བོ་དེ་ལ་དེ་ནི་མདོ་ཁོ་རང་གི་ནང་ལོགས་ལ་ཨ་ནི་ལམ་གྱིས་རང་བྱས་ཉོན་མོངས་མི་སྤོང་བ་ཞེས་པའི་གི་ཉོན་མོངས་ཀྱི་མིང་བཏགས་ནས་བཏགས་དགོས་པའི་ག་ཚོད་མདོ་ཁོ་རང་དངོས་བསྟན་ག་བསྟན་ཡོད་རེད་ཟེར་བསམ་པ་ལ། འདོགས་པའི་རྒྱུ་མཚན་དང་ཨ་ནི་དངོས་ལ་གནོད་བྱེད་ནུས་པ་དགོས་པ་དེ་དེ་ནི་བཤད་ཡོད་མ་རེད། དངོས་བསྟན་མེད་དེ་ཡིན་ན་ཡང་བྱུང་ཐུབ་ན་ད་ག་རང་ཤུགས་བསྟན་ལ་བསྟན་ཐུབ་ཀྱི་འདུག་ཟེར་ནས་བ་ད་བཤད་དགོས་རེད། དེ་བྱས་པ་ལ་ད་དེ་འདྲ་བོ་དེ་ག་རེ་རེད་བསམ་པ་ལ་སྒྲུབ་ཕྱོགས་ལ། བྱང་ཆུབ་སེམས་དཔའ་འཁོར་བ་སྐྱེ་བ་ལེན་བྱེད་ཀྱི་རྒྱུ་དེ་ལ། ལམ་གྱིས་རང་བྱས་ཉོན་མོངས་པ་ཞེས་པའི་གི་ནི་མིང་བཏགས་ས་ཅིག་འདུག་དེ་དེ་ཚོ་ལ་དེ་ནི་མིང་བཏགས་བཞག་འདུག་དེ་གསུངས་བྱ་བ་དེ་ལེགས་བཤད་གསེར་ཕྲེང་ནང་ལོགས་ཡང་གསུངས་ཏེ། དེ་ཡང་ཉོན་མོངས་པ་དང་བྱེད་ལས་མཚུངས་པས་དེར་བཏགས་སོ་ཞེས་པའི་སྔོན་གྱི་མཁས་པ་སྤྱན་གཡས་ཀྱིས་གསུངས་པ་ནི་མདོ་འགྲེལ་གྱི་གནད་མཁྱེན་པས་བཤད་པར་སྣང་། ཕྱི་རོལ་པ་དག་གིས་ལེགས་བཤད་དུ་མ་གོ་བ་ཡིན་ནོ་ཟེར་བསམ་པ་ལ་མདོ་དེ་གསུངས་བྱ་བ་དེ་དག་གནད་མཁྱེན་པ་རེད་འདུག་ཟེར་ནས་ད་ལེགས་བཤད་གསེར་ཕྲེང་ནང་དེ་གསུངས་བཞག་རེད། དེ་ཙམ་པ་ལ་ད་དེ་ཡང་ཨ་ནི་ད་ག་ཟེར་ན་ལམ་གྱིས་རང་བྱས་ཉོན་མོངས་མི་སྤོང་བ་དེ་ལ་དེ་ནི་བྱང་ཆུབ་སེམས་དཔའ་འཁོར་བ་སྐྱེ་བ། བྱང་ཆུབ་སེམས་དཔའ་སྐྱེ་བ་ལེན་བྱེད་ཀྱི་དང་འཁོར་བ་སྐྱེ་བ་ལེན་བྱེད་ཀྱི་རྒྱུ་ཡོང་བ་བྱས་ན་དེ་ཚོ་ཡང་ཨ་ནི་ཉོན་མོངས་པ་ཅེས་མིང་བཏགས་ཀྱི་རེད་ད་ཟེར། དེ་ནི་ད་དེ་ལ་རྣམ་པ་གཉིས་སུ་བྱེད་དགོས། ད་ལྟ་འདི་སྤྱིར་བཏང་གི་ལམ་གྱིས་རང་བྱས་ཉོན་མོངས་མི་སྤོང་བ་ཞེས་པའི་གི་ཉོན་མོངས་པ་དེ། བྱང་ཆུབ་སེམས་དཔའ་རྣམས་ཀྱི་གི་ནི་སྤང་བྱ་མ་ཡིན་པ། ཉན་རང་རྣམས་ཀྱི་གི་ནི་སྤང་བྱ་ཡིན་པ། ད་དེ་འདྲའི་འདྲ་བོ་དེ་ཞིབ་ཚགས་ག་རེ་བྱ་དགོས་རེད་ཟེར་བསམ་པ་ལ་ད་དེ་ངས་འདི་ནས་མ་བཤད་ཡོད། ག་རེ་བྱ་དགོས་རེད་ཟེར་དུས། མདོར་ན་ཨ་ནི། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་ཀུན་ནས་བསླངས་ཏེ། ཨ་ནི་བྱང་ཆུབ་སེམས་དཔའ་དེ་འཁོར་བ་སྐྱེ་བ་ལེན་འདོད་ཀྱི་འདོད་པ་ཅིག་ཡོད་ར། དེ་འདྲའི་གི་འདོད་པ་དེ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་རེ་ཟེར་ན་ཨ་ནི་སྤང་གི་མ་རེད། ཉན་རང་རྣམས་ཀྱིས་དེ་མཐའ་གཅིག་ཏུ་སྤང་བྱར་འཛིན་གི་རེད། དེ་རིགས་ཚ་ནི་དེ་ལ་ག་རེ་ཟེར་ན་ཨ་ནི་མིང་བཏགས་པ་ཡིན་ཟེར། དེ་ཡིན་པ་དེ་ཡང་ད་ལྟ་ད་སྔ་འགྱུར་གྱི་གཞུང་གི་ད་ལྟ་གང་ཟིག་མདོ་སྔགས་བསྟན་པའི་ཉི་མ་གི་མི་ཕམ་ཞལ་ལུང་ནང་ལོགས་ལ་ཡང་ཉན་ཐོས་རྣམས་ཉན་རང་རྣམས་གཞན་དོན་དུ་རྩུབ་པར་འཇུག་འདོད་ཀྱི་བློ་དུག་ལྟར་སྤོང་བའི་ཐབས་ལ་མི་མཁས་པ་དང་། བྱང་ཆུབ་སེམས་དཔའ་རྣམས་རྩུབ་པར་ག་ད་ཇི་སྲིད་པར་བསམ་བཞིན་དུ་འཁོར་བར་འཇུག་པའི་ཐབས་ལ་མཁས་པ་དང་ཞེས་ཚང་པ་ལ་འོ་ད་དེའི་གི་ལུང་སྒོ་ནས་གི་ནི་ཨ་ནི་སྒྲུབ་ཀྱི་ཡོད་ཟེར། ད་དེ་ཅིག་གི་གཞི་མཐུན་པ་འགྲོ་སྒྲུབ་པ་འགྲོ་དེ་འདྲ་ཡིན། ཞེ་སྡང་གང་གི་དུས་སུ་ཅིག་འཁོར་བ་སྐྱེ་ལེན་གྱི་རྒྱུ་མིན་པ་དེ་འདྲ་མ་ཡིན་ཟེར། ད་དུས་སུ་འདི་ནང་གསལ་བཤད་ཅིག་ཡོད་ར། ད་དེ་མ་ཡིན་པ་གི་སྤྱིར་བཏང་གི་ཨ་ནི་བྱང་ཆུབ་སེམས་དཔའ་འཁོར་བ་སྐྱེ་ལེན་གྱི་རྒྱུ་མ་ཡིན་པར་སྤྱིར་བཏང་གི་ལམ་གྱི་རང་བཞིན་ཉོན་མོངས་མི་སྤོང་བ་ཙམ་ནི་སྤྱིར་བཏང་འཁོར་བ་ཙམ་ཡང་བཞག་ཐུབ་ཀྱི་རེད་ཟེར། འཁོར་བ་ཙམ་དེ་ཡང་ཨ་ནི་ཉན་རང་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ལ་ག་དེ་སྐྱེ་གི་རེད། ཉན་རང་རྣམས་ཀྱིས་དེ་དུག་ལྟར་ཨ་ནི་སྤང་གི་རེད། དེ་ཙམ་པ་ལ་དེ་ཙམ་ཡང་ཨ་ནི་བཞག་ཆོག་གི་རེད་ད་ཟེར། ད་འདི་ནི་མ་དེ་ནི་སྤྱིར་བཏང་གི་ད་ལྟ་ང་ཚོ་འདི་ཡིན་ཚ་བོ་ད་ཇོ་ནང་པ་གི་ཉ་སྒྲིག་དུ་སུ་ནག་སོང་ཙང་དེ་ཡང་ས་བདུན་པ་མན་ཆད་ལ་ཉོན་སྒྲིབ་ཡོད་ལ་ཟེར་ཙམ་པ་ལ་དེའི་གི་དབང་གིས་སྐྱེ་བ་ལེན་པ་འདྲ་ཟིག་བཤད་ཡོང་གི་འདུག་དྲན་སོང་། དེ་ལེན་སོང་ན་དེ་ནི་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལས་དང་ཉོན་མོངས་དབང་གིས་སྐྱེ་བ་ཡོད་ཟེར་དེ་ཙམ་པ་དེ་མིན་དུས་ཟེར་ཡང་འགྲོ་ངེས། འདི་ནི་བློ་གྲོས་བརྟན་པ་དེ་ཚོ་ལུང་དྲངས་ནས་ནི་མེད་པ་དེ་དེ་ཅིག་ཅིག་སྒྲུབ་ཁ་འགྲོ་དེ་འདྲ་ཅིག་ཡོད་ཟེར། དེ་གཅིག་རེད། དེ་ནས་གཉིས་པ་དེ་ལ་ད་ལྟ་ང་ཚོ་འདི་རེད། རྒྱལ་ཚབ་རིན་པོ་ཆེ་གི། རྒྱལ་ཚབ་རིན་པོ་ཆེ་གི་ལམ་ཨ་ནི་ཉོན་མོངས་མཚན་ཉིད་པ་ནི་ཡིན་ལ་ཟེར་འདི་ཕལ་ཆེར་ཡོད་ས་བོ་དྲན་སོང་། ད་འདི་ཉོན་མོངས་མཚན་ཉིད་པ་ནི་འོ་དེ་རེད། ད་དེ་དེ་ན་ག་དེ་ན་ཉོན་མོངས་དེ་ན་ཉོན་མོངས་ནི་ག་དེ་མཚན་ཉིད་པ་ཡིན་ལ་ཟེར། དེ་ཡང་འདོད་པ་དང་སྲེད་པས་བསྡུས་པའི་ཟག་པ་ཡིན་ཡང་། སྐྱེ་བ་ལེན་པའི་རྒྱུར་དགོས་པ་ནི་མ་ཡིན་གྱི། ཉོན་མོངས་པའི་ཉེས་པ་མི་སྐྱེད་པ་ཙམ་དུ་མ་ཟད་གཞན་དོན་སྒྲུབ་པའི་ཡན་ལག་ཏུ་འགྱུར་བའི་ཕྱིར་ཟེར་ནས་གསུངས་བཞག་རེད། དེ་ཙམ་པ་ལ་ད་ལམ་གྱི་རང་བཞིན་ཉོན་མོངས་མི་སྤང་ང་དེའི་ལུང་དེ་ལ་ད་ག་རང་དེ་ཡིན་ན་མིན་ན་དེ་ངས་ངོས་འཛིན་བྱས་པ་རེད། དེ་འདྲ་བོ་དེ་ལམ་གྱི་རང་བཞིན་ཉོན་མོངས་མི་སྤང་བ་ཟེར་ཡ་དེ་དེ་ནི་ག་དེ་ན་ཉོན་མོངས་མཚན་ཉིད་པ་ཡིན་པ་ཟེར་ད་གསུངས་བཞག་རེད། དེ་གསུངས་བཞག་པ་དེ་ཙམ་པ་ལ་དེ་བྱང་ཆུབ་སྒྲུབ་པའི་ཡན་ལག་ཏུ་འགྱུར་གི་རེད་ཟེར་ད་ང་དེ་ལ་དོགས་པ་ང་རང་ལངས་གི་ཡོད། ད་ག་རེ་ཧ་གོ་གི་མ་རེད། བྱང་ཆུབ་སྒྲུབ་པའི་ཡན་ལག་ཏུ་འགྱུར་ཚུལ་ག་རེ་རེད་ཟེར། དེའི་སྐབས་དེ་ན་བྱང་ཆུབ་སེམས་དཔའ་དེ་དང་དེ་གི་རྒྱུད་ལ་ཡོད་པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྒོ་ནས་བྱང་ཆུབ་འགྱུར་སོང་བ་ཡིན་ན། ད་ལྟ་ང་ཚོ་གི་ནི་འཕགས་པ་ཐོགས་མེད་ཀྱི་ཐེག་བསྡུས་དུ་སུ་ནང་སོང་སྟེ་ཉོན་མོངས་བྱང་ཆུབ་ཡན་ལག་འགྱུར་ཞེས་པ་འགྲོ། ཐབས་ཆེན་རྣམས་དང་ལྡན་པ་ཡིས་ཉོན་མོངས་བྱང་ཆུབ་ཡན་ལག་འགྱུར་ཞེས་པ་དང་གཅིག་མཚུངས་ལ་ཆགས་འགྲོ་གི་འདུག་དེ་ཆགས་སོང་བ་ཡིན་ན་ད་ལྟ་དེ་གི་ད་དེའི་ལུང་དེ་ག་ཨ་ནི་ད་ལྟ་སློབ་དཔོན་བློ་གྲོས་བརྟན་པ་གི་ནི། ད་ལྟ་འདི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བཤད་ཀྱི་ནང་ལོགས་ལ་དེའི་ལུང་དེ་དྲངས་ནས། དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས། དེ་ནི་བྱང་ཆུབ་སེམས་དཔའ་ཁོ་ན་ལ་མྱ་ངན་ལས་འདས་པ་ཐོབ་པར་བྱ་བའི་སྐབས་སུ་འགྱུར་གྱི། ཉན་ཐོས་ལ་སོགས་པ་ནི་མ་ཡིན་གྱི། དེ་ལྟར་ཉན་ཐོས་དང་རང་སངས་རྒྱས་རྣམས་ལ་དེ་ཡོད་ཀྱང་གྲོལ་བར་འགྱུར་བའི་ཕྱིར། ཉོན་མོངས་བྱང་ཆུབ་ཡན་ལག་འགྱུར་ཟེར་གི། ཉོན་མོངས་དེ་ཉན་ཐོས་དགྲ་བཅོམ་པ་ལ་ཡོད་རེད་དེ། གྲོལ་གི་རེད། དེ་གི་ཅི་གང་ག་དང་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་བར་ཆད་བྱེད་གི་མ་རེད་ད། ག་རེ་བར་ཆད་བྱེད་གི་རེད་ཟེར་བ་ལ་བྱང་ཆུབ་སེམས་དཔའ་དེ་ཉིད་ཟེར། ཨ་ནི་ད་ག་དེ་ན་སངས་རྒྱས་མྱ་ངན་ལས་འདས་པ་ཐོབ་པར་བྱེད་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་རེད་ཟེར་མ་གཏོགས་དེ་མ་རེད་ད་ཟེར་བསམ་པ་ལ། ད་དེ་འདྲ་བོ་དེ་ཉོན་མོངས་དེ་ཨ་ནི་ག་འདྲ་ཟེར་ལ་ངོས་ཟིན་གི་ཡོད་ཟེར་ཡ་འགྲོ། དེ་སྤྱིར་བཏང་གི་ད་དྲི་བ་ཟེར་ན་འདྲ་དོགས་འདྲི་འགྲོ། ཨ་ནི་དེ་རིགས་ཙམ་ཟིག་ཡིན། དེ་ནས་ད་དེ་བདུན་པ་དེ་མ་ཤེས་འོང་ཙམ་པ་ལ་གཞུང་ལུགས་རྣམས་ཀྱི་དགོངས་པ་འཚོལ་བ་ཟེར་འགྲོ་རེད། ད་དེ་ནང་ནས་སྤྱིར་བཏང་གི་ཡིན་ན་ད་དེ་ནང་ན་གལ་ཆེན་པོ་ད་ལྟ་དེ་གི་ད་ཕལ་ཆེར་མང་ཅིག་འགྲོ་སོང་དྲན་སོང་། དེ་ནས་ད་གཉིས་པ་དེ་ལ་རྒྱལ་སྲས་ཀྱི་སྐྱེ་བ་བཞེས་ཚུལ་ཟེར་ཅིག་བཤད་གི་ཡོད། ད་རྒྱལ་སྲས་ཀྱི་སྐྱེ་བ་བཞེས་སྟངས་དེ་གཙོ་བོ་དེ་ད་ལྟ་ང་རྗེ་བཙུན་བྱམས་པ་མགོན་པོ་གི་ནི་མདོ་སྡེ་རྒྱན་གྱི་ནང་ལོགས་ལ། བློ་ལྡན་རྣམས་ཀྱི་ལས་དང་ནི། གཞན་ཡང་སྨོན་ལམ་དག་དང་ནི། ཏིང་ངེ་འཛིན་དང་དབང་འབྱོར་བའི། དབང་གིས་སྐྱེ་བ་འཛིན་པར་འདོད། ད་དེ་གི་འགྲེལ་བཤད་དེ་བློ་གྲོས་བརྟན་པ་རེད། ཀུན་མཁྱེན་མི་ཕམ་རྒྱ་མཚོ་རེད། དེ་ཚོ་གི་མར་འགྲེལ་བཤད་གནང་འོང་དུས་ཙམ་པ་ལ། ད་ཚོགས་སྦྱོར་སྐབས་སུ་བྱང་ཆུབ་སེམས་དཔའ་དེ་སྐྱེ་བ་ལེན་འོང་དུས། ཨ་ནི་ལས་དབང་གིས་སྐྱེ་བ་ལེན་གི་རེད་ད། ཕར་ད་དེ་སྨོན་ལམ་དབང་བ་འགའ་རེ་བརྩི་གི་རེད་ཟེར་ཡ་འགྲོ། དེ་ནས་ད་མཐོང་ལམ་དང་ད་སྒོམ་ལམ་ཟེར་དགོས་ན་འདྲ། ལམ་དང་པོ་གཉིས་ཀྱི་ད་ལྟ་དེ་སྐབས་སུ་གཙོ་བོ་ག་རེ་ཟེར་ན་ནི་ད་སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་གི་རེད་ད་ཟེར། དེ་ནས་ག་ད་ས་གཉིས་པ་ནས་གསུམ་པ་བཞི་པ་བདུན་པ་བར་དུ་ག་རེ་ཟེར་ན་གཙོ་བོ་དེ་ཏིང་ངེ་འཛིན་གྱི་དབང་གིས་སྐྱེ་བ་ལེན་གི་རེད་ད་ཟེར། དེ་ས་བརྒྱད་པ་དང་ད་མ་དག་དག་ས་གསུམ་སྐབས་སུ་གཙོ་བོ་དེ་དབང་བྱས་ལ་དེ་ནས་དབང་ཐོབ་འོང་དུས་ཙམ་པ་ལ་ཨ་ནི་དེ་ནས་གཙོ་བོ་དེ་ཨ་ནི་དབང་བྱས་པའི་སྒོ་ཟེར་ན་ད་གཙོ་བོ་ཁོ་བསམ་བཞིན་དུ་དེ་ནས་སྐྱེ་བ་ལེན་ཆོག་གི་རེད་ད་ཟེར། དེ་མ་གཏོགས་འོག་དེ་ག་ཟེར་ན་མཚམས་མཚམས་མ་ག་ད་ལས་དབང་གིས་སྐྱེ་བ་ལེན་པ་དང་ཨ་ནི་སྨོན་ལམ་དབང་གིས་སྐྱེ་བ་ལེན་པ་དང་ཏིང་ངེ་འཛིན་གྱི་དབང་གིས་སྐྱེ་བ་ལེན་ནོ་ཚང་མ་ལ་གང་ཟག་དེ་ཁོ་ག་རེ་ཟེར་ན་བསམ་བཞིན་དུ་སྐྱེ་བ་ལེན་པ་རྩ་ནས་ཡོད་མ་རེད། ད་ས་བརྒྱད་པའི་སྐབས་དུ་ད་བསམ་བཞིན་དུ་སྐྱེ་བ་ལེན་པ་དེ་དེ་འདྲ་ཡོང་གི་ཡོད་རེད་ཟེར་ཡ་འགྲོ། ད་དེ་ཚོ་གོ་ནི་འདི་ནི་མ་ལོང་འགྲོ་གྲངས་ཨ་ནི་དེ་འདྲ་ཞིག་བཤད་བྱ་ཡོད། དེ་འདྲའི་འགྲོ་ཅིག་ད་ཕལ་ཆེར་དེ་ཚོ་གོ་འདོད་ཀྱི་ལ། གང་ག་འདུག་བ། འོ་ལགས་སོ། དེ་ནས་ད་ཐ་མ་དེ་ལ་ངས་འདིར་སྡོམ་འདྲ་ཞིག་བརྒྱབ་བཞག་ཡོད། དགུ་པ་དེའི་ནང་ལ་ལམ་ཤེས་བྱེད། ལམ་ཤེས་ཟེར་ད་དེ་རེད། ལམ་ཤེས་པའི་བྱེད་ལས་ནི་ཟེར་དེའི་ནང་ལ་འོ་དེ་ལ་ཅིག་མདོར་བསྡུས་འདྲ། གོང་དུ་སྨོས་པའི་དེ་དག་རྣམས་མདོར་བསྡུ་ན། ལམ་ཤེས་སྐྱེ་བའི་རྟེན་ལ་ང་རྒྱལ་སོགས་ག་དེ་ཉོན་མོངས་མངོན་གྱུར་པ་ག་དེ་ངེས་པར་དུ་བཅོམ་དགོས་པ་དང་ཟེར། ལམ་ཤེས་ཚོགས་ལམ་ཆུང་ངུ་ནས་སྐྱེ་བ་ཡོད་པ་དང་། མ་འོངས་པ་ན་ལུས་ཅན་མཐའ་དག་ག་དེ་ན་ལུས་ཅན་མཐའ་དག་ལམ་ཤེས་སྐྱེ་རུང་བ་ཡིན་པ་དང་། དེ་ནི་ལམ་གྱིས་རང་བཞིན་ཉོན་མོངས་མི་སྤོང་བ་ཞེས་པ་དེ་རྒྱལ་སྲས་རྣམས་འཁོར་བ་སྐྱེ་བ་ལན་གཅིག་གི་རྒྱུའི་དབང་དུ་བྱས་ན་སྐྱེ་བ་ལེན་འདོད་ཙམ་དང་། སྤྱིར་བཏང་གི་དབང་དུ་བྱས་སོང་ན་འཁོར་བ་ཙམ་ཟེར་ཤེས་དགོས། ད་འདི་གི་འཁོར་བར་གནས་པ་ཙམ་ཟེར་དང་འཁོར་བ་ཙམ། འོ་ད་དེ་འདྲ་ཡིན། ཨ་ནི་ལམ་གྱིས་རང་ཉན་རང་རྣམས་ལ་འཁོར་བ་སྐྱེ་བར་ལེན་པ་འདོད་པ་མེད་པ་དང་ཟེར། འཁོར་བ་སྤངས་པའི་གི་མྱ་ངན་ལས་འདས་པ་ཁྱབ་པའི་ཕྱིར་ཟེར་འགྲོ། དེ་ནི་ལམ་ཤེས་ཀྱི་བྱེད་ལས་དེ་གདུལ་བྱ་རྣམས་ལ་སྨིན་པར་གྲོལ་བར་བྱེད་པ་བཅས་སོ་ཟེར་འགྲོ། འོ་ད་དེ་འདྲ་ཡིན། དུས་བྱས། ད་དེ་ནས་གླེང་སློང་བ་འབུམ་རམས་པ་བསྟན་འཛིན་ཉི་མ་ནས་ཀྱིས་སྐབས་ཐོག་གླེང་སློང་གནང་ཡོད་རེད། དེ་བཞིན་ཉིད་ཀྱི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་འདི་ལ་གཙོ་སྐྱོང་གནང་མཁན་གཙོ་སྐྱོང་བ་དང་། ཨ་ནི་གསུང་བཤད་པ། ད་ག་ནང་བཞིན་གྱི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་དགེ་བའི་བཤེས་གཉེན་དང་མཁས་དབང་རྣམ་པ། ད་ག་ནང་བཞིན་ཨ་ནི་འདི་ནས་ཚོགས་བཅར་བ་ཡོངས་ལ་ཐོག་མའི་ཆ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་རོ། དེ་ནས་ངས་ད་འདི་ན་དྲི་བ་དེ་ག་རེ་ཡིན་ལབ་ན། ད་རྒན་གྱིས་སྤྱིར་བཏང་འདི་གི་ད་གསལ་བཤད་གནང་ཡ་གནང་སོང་ར། དེ་ནས་ཁ་སང་ཡང་ཨ་ནི་བགྲོ་གླེང་དེ་ཚོ་བྱུང་སོང་། ད་དྲི་བ་དང་ཤོས་དེ་ད་ངས་འདི་ནས་ཅིག་ཆགས་ཀྱི་འདུག་ད་སྤྱིར་བཏང་ང་ཚོ་རི་བོ་དགེ་ལྡན་པའི་གི་ཕྱོགས་ནས་འདུག་བཤད་པ་ཡིན་ན། ཨ་ནི་མཁྱེན་གསུམ་གྱི་ཨ་ནི་མངོན་རྟོགས་ཡིན་ན་ངེས་པར་དུ་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་རེད་ཟེར་ནས། ད་དཔེ་ཚང་མ་གཅིག་མཚུངས་ནང་བཞིན་དུ་ཆགས་བསྡད་ཡོད་རེད་ར། ད་ཡིན་ན་ཁྱེད་རང་གིས་ད་ལྟ་ཚོགས་ལམ་ནས་ཨ་ནི་མི་སློབ་ལམ་གྱི་བར་དུ་ཡོད་ལབ་ཡ་འདི་ལ་ཨ་ནི་གཅིག་བསམ་བློ་གཏོང་སྟངས་དང་བསམ་བློ་གཏོང་བའི་བརྒྱུད་རིམ་དང་ཨ་ནི་འདི་ཡི་དགོངས་པ་བཞེས་ཕྱོགས་གཙོ་བོ་འདྲ་བོ་དེ་ག་རེ་ཡིན་ན་ལབ་ནས་དྲི་བ་དང་པོ་དེ་འདི་ཡིན། རེད་རེད། ད་དེ་ད་ལྟ་ཁྱེད་ཀྱིས་གསུངས་པ་རེད། ད་རི་བོ་དགེ་ལྡན་པ་ཁ་སང་ང་ཚོ་ཕྱིན་འགྲོ་སོང་ཨ། ད་དེ་ཚོ་ང་ཚོ་མང་ཆེ་ཤོས་དེ་མཐོང་ཡོད་རེད། ད་ལྟ་ང་ཚོ་གཙོ་བོ་དེ་ད་ལམ་ཤེས་ཁོ་རང་གི་སྟེང་དུ་བསམ་བློ་བཏང་དགོས་ཀྱི་རེད། རྒྱུ་ཚོགས་འགྲོ་ག་ཚོད་ཚང་སོང་ན་དེ་འདྲ་སྐྱེ་འགྲོ་གི་ར། དེ་དུས་ཁོ་ཚོ་དངོས་གནས་ད་མང་ཆེ་ཆེ་ངོས་འཛིན་ས་གཙོ་བོ་དེ། དེ་ནས་ད་ལྟ་ང་རྒྱལ་མངོན་གྱུར་བཅོམ་དགོས་ཟེར་དེ་རྩ་བ་ནང་ལ་བཤད་གི་ཡོད། ལྷ་ནུབ་རོང་བའི་ཆ་ཡི་ཆུ་ཨོ་སྐྱིད་མོག་མོག་པོར་འཛིན་དང་ཟེར། དེའི་སྐབས་སུ་ང་རྒྱལ་མངོན་གྱུར་བ་བཅོམ་པ་བཤད་དགོས། དེའི་མཚན་གཞི་དེ་ཚོ་མ་བྱུང་བ་དེ་སྒང་ལ་ངས་དྲངས་འོ་ར། མདོ་ལ་རི་རིགས་ལ་སོགས་པ་དེ་ཉིད་མཚན་གཞི་བཤད་ཡོད་རེད། དེ་ཚོ་ལ་དཔེ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་ནི་བསོད་ནམས་དང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་མཐུ་ལས་ལྷུན་གྱིས་གྲུབ་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་འོད་ཟེར་གྱིས་གི་ནི་ད་ཁོ་ཚོ་མོག་མོག་རུ་བྱེད་པ་དེ་གི་ད་དེ་ཚོ་ང་རྒྱལ་བཅོམ་ཟེར་ཏེ། དེ་འདྲའི་ང་རྒྱལ་དེ་སྤྱིར་བཏང་གི་ང་རྒྱལ་མངོན་གྱུར་བ་ཡོངས་སུ་རྫོགས་པ་ལ་གོ་དགོས་ཡ་གང་ཡང་མི་འདུག་དེ་འདྲ་བོ་དེ་ག་རེ་ཟེར་བསམ་པ་ལ། དེ་ནི་ད་ལྟ་ང་ཚོ་གི་སྐྱོན་འདྲ་མཐོང་བ་ཙམ་གྱིས་གི་ད་ག་རང་འགྲིག་གི་རེད། ད་མདོར་ན་ངས་ལས་སླ་བོ་བཤད་ན། དཔེར་ན་ཁོང་ཁྲོ་འདྲ་ཟ་ཡིན་ན། ཁོང་ཁྲོ་འགྲོ་ལུས་ངག་གི་ག་རེ་ཟེར་ན་དེ་དབང་གི་ལུས་ངག་གི་དཔེར་ན་ཁོང་ཁྲོ་ཟ་ནས་ལུས་ངག་གི་རྣམ་འགྱུར་སྟོན་བསྡད་ཞུ་ད་དེ་གི་དབང་དུ་མི་འགྲོ་བ་ཙམ་ཟེར་ལ། དེ་ནི་མངོན་གྱུར་བ་བཅོམ་ཟེར་ཡ་དེ་དེ་རིགས་འདྲ་འདི་གོ་རེད་ཟེར། དེ་སོང་ན་དེ་འདྲ་བོ་དེ་ག་དེ་ན་ལམ་ལ་མ་ཞུགས་པའི་གང་ཟག་ལ་བཅོམ་ཆོག་གོ་རེད། ཨ་ནི་ཚོགས་ལམ་ཆུང་ངུ་ལ་བཅོམ་ཆོག་གོ་རེད། དེ་ཙམ་པ་ལ་དེ་འདྲའི་གང་ཟག་དེ་ལ་དེ་ནི་སྐྱེ་བ་ཡང་འདུག་ཟེར། དེ་ཙམ་དུ་མ་ཟད་ད་སྔ་འགྱུར་གྱི་གཞུང་དེ་ཚོ་ནང་མར་ཕྱེ་ཡོང་ཙམ་པ་ལ་ཡང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ནི་བཤད་ཀྱི་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་མཁན་ཆེན་ཞི་བ་འཚོ་གི་ནི་ད་ལྟ་ལམ་ལ་མ་ཞུགས་པའི་གང་ཟག་དེ་ཚོ་ལ་ཡང་དབང་པོ་རྣོན་པོ་དེ་ཚོ་ལ་ཡང་ཡང་དག་ཤེས་གསལ་མངོན་སུམ་དང་ཟེར་ཙམ་པ་ལ་རྗེས་སུ་སྙིང་རྗེ་ཀུན་ཏུ་སྐྱེ་ནུས་སུ་ཟེར་ཙམ་པ་ལ་ཨ་ནི་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་བདེན་པ་རྟོགས་པ་ཡོད་པ་ནི་བཤད་འདུག་སྟེ། དེ་ཙམ་པ་ལ་ཅི་ར་དཀའ་ངལ་ཆེ་མི་འདུག་ཟེར། ལགས་སོ། དེ་ནས་མ་བྱས་ནས་རྒན་གྱིས་མཁན་པོ་མཆོག་གིས་དེ་འདྲ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ལུང་ཅིག་དྲངས་གནང་འདུག་དེ་ན་ལམ་ཤེས་ནི། ལམ་ཤེས་དེ་ནི་གནས་སྐབས་སྟོང་ཉིད་སྙིང་རྗེ་ཡི་སྙིང་པོ་ཅན་གྱི་བྱང་ཆུབ་ཏུ་སེམས་བསྐྱེད་པ་ལས་སྐྱེ་བས། འདིའི་ལུང་ཅིག་དྲངས་གནང་འདུག་ལགས་སོ་ལགས་སོ། ཤོག་གྲངས་235་ལ། ད་ར། ཡང་དེ་ནས་མ་བྱས་ནས་ཤོག་གྲངས་238་ལ་ཡང་ད་རང་ཀུན་རྫོབ་སེམས་བསྐྱེད་མ་སྐྱེས་བར་དུ་ལམ་ཤེས་རང་རྒྱུད་ལས་མི་སྐྱེ་བར་གཞུང་རྣམས་ཀྱི་དགོངས་དོན་ཡིན་མོད། སེམས་བསྐྱེད་རང་རྒྱུད་ལ་སྐྱེ་བ་དང་མཉམ་དུ་ཨ་ནི་ལམ་ཤེས་ཀྱང་སྐྱེ་བ་ཡོད། ཨ་ནི་འདི་གསུངས་འདུག་ལགས་སོ་ལགས་སོ། དེ་གཉིས་ཡང་གཅིག་ནང་འགལ་འདྲ་བོ་ཆགས་ཀྱི་ནང་འགལ་གང་ཡང་མ་རེད། ད་དེ་ཁྱེད་རང་གི་དེ་ལུང་དེ་ངས་བསམ་བཞིན་དུ་དྲངས་ཡིན། ག་རེ་ཟེར་ཙམ་པ་ལ་ཨ་ནི་བྱང་ཆུབ་ཀྱི་ད་ལྟ་ངས་གོང་དུ་དེ་གསལ་བཤད་བྱས་ཚར་ཡིན་ར། ལམ་ཤེས་ག་རེ་དང་ད་ལྟ་ང་ཚོ་གི་ད་རིགས་པ་འདྲ་དང་དེ་ལུང་དེ་ཚོ་ཕར་འགྲོ་འོང་ཙམ་པ་ལ་ཡང་ལམ་ལ་མ་ཞུགས་པའི་གང་ཟག་དབང་པོ་རྣོན་པོ་དེ་ཚོ་ཡང་ལམ་གསུམ་པོ་དེ་ཉིད་སྐྱེ་མེད་ཡང་མཐའ་བྲལ་གྱི་རང་བཞིན་རྟོགས་པ་འདུག་དེའི་རྗེས་སུ་དེའི་ཀུན་ནས་བསླངས་ནས་གི་སྙིང་རྗེ་ཆེན་པོ་སྐྱེ། བྱང་ཆུབ་ཀྱི་སེམས་སྐྱེ་འོང་ཙམ་པ་ལ་བྱང་ཆུབ་ཀྱི་སེམས་ད་ཀུན་རྫོབ་བྱང་ཆུབ་སེམས་སྐད་ཅིག་དང་པོ་དང་དེ་ཉིད་དུ་ཡོད་པའི་གི་ན་དེ་འདྲ་གི་ལམ་གསུམ་རང་བཞིན་མེད་པར་རྟོགས་པའི་ཟེར་ན་སྤྲོས་བྲལ་རྟོགས་པའི་ཤེས་པ་དེ་ཨ་ནི་ལམ་གྱི་ངོ་བོ་ཆགས་ས་རེད། དེ་ད་ག་རང་ལམ་ཤེས་རེད། ཁོང་དེ་ཉིད་ཆགས་འོང་ཙམ་པ་ལ་དེ་སྔོན་དུ་འགྲོ་དགོས་པ་མི་འདུག་ཟེར། སྔོན་དུ་འགྲོ་མཁན་ཡོད་རེད་ཟེར། ལགས་སོ། དེ་ནས་དེ་འདི་ན་ལམ་ཤེས་སྒོམ་པ་པོ་ཡི་སྟེང་གི་གང་ཟག་གི་འདི་ཁྱད་ཆོས་ལྔ་ལྡན་བཤད་པའི་སྐབས་ལ་རོ། དེ་ནས་ད་རང་ལམ་ཤེས་རང་བཞིན་འདི་རང་བཞིན་གྱི་ལམ་ཤེས་འདི་ཡན་ལག་འདི་གསུངས་གནང་འདུག་ད་དེའི་སྐབས་དེ་འདི་ལ་ཨ་ནི་ཁྱེད་རང་གིས་འདི་ག་རེ་གསུངས་ཟེར་ན། སྙིང་རྗེ་དང་སེམས་བསྐྱེད་སོགས་ཀྱིས་ཀུན་ནས་བསླངས་ནས་རང་ཉིད་བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་དུ་ལུས་ཅན་རྣམས་ཀྱི་དོན་དུ་འཁོར་བར་སྐྱེ་བ་ལེན་འདོད་པའི་འདོད་པ་འདི་བཞག་གནང་རོ། ད་དེ་ཉན་རང་འདི་ཉན་རང་ལ་མེད་ཅིང་ཨ་ནི་ཉན་རང་གིས་འདི་སྤངས་པའི་ཕྱིར་ཟེར་རོ། ད་སྙིང་རྗེ་ཆེན་པོ་ད་དེ་ནི་ཡིན་པ། སྤང་བྱར་ལྟ་གི་རེད་ཟེར། སྤང་པ་ལ། ད་ཁོ་སྤང་བྱ་ཡིན་པར་ལྟ་གི་རེད་ཟེར་བ་ད་དེ། ལྟ་ཡ་རེད་ལ་རོ་ད། ད་དེ་སྙིང་རྗེ་ཆེན་པོ་དང་ད་འོ་འདི་ཡིན་ན་རེད་ད། ད་མི་སྤོང་བའི་ཉོན་མོངས་དེ་འདི་བཞག་གནང་དགོས་རེད། རེད་ད། ཁྱེད་རང་མི་སྤོང་ད། ཉོན་མོངས་མཚན་ཉིད་པ་མ་རེད་ད་གང་ལྟར། ལ། ཉོན་མོངས་མཚན་ཉིད་པ་མ་རེད་ད། མ་རེད། ཉོན་མོངས་མཚན་ཉིད་པ་མ་རེད་ལབ་པ་རང་རེད། ད་ཉོན་མོངས་མཚན་ཉིད་པ་ཡིན་དཔེར་ན་ད་སྙིང་རྗེ་ཆེན་པོ་དང་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡང་ཨ་ནི་མི་སྤོང་བའི་ཉོན་མོངས་འདི་ཆགས་ཀྱི་རེད་དང་མ་རེད་རོ། ཨ་ནི་དམིགས་བསལ་གྱི་ད་ལྟ་ད་གལ་སྲིད་ཉོན་མོངས་མཚན་ཉིད་པ་མ་ཡིན་པ་ཡིན་ན་རེད་ད། ཉོན་མོངས་མཚན་ཉིད་པ་མ་ཡིན་པ་ཡིན་ན་ཨ་ནི་དེ་ག་ས་ད་ལྟ་དེའི་སྐབས་དུ་དེ་ལ་ད་ཉོན་མོངས་སྤང་ག་ས་ཉོན་མོངས་དེ་སྤོང་མི་སྤོང་བཤད་ཡ་ཅིག་ཡོད་རོ། དེ་བཤད་ཡ་གི་སྐབས་དེ་ཆགས་མི་འདུག་ཨ། དེ་ག་རེ་བྱས་ནས་ད་ཉོན་མོངས་མཚན་ཉིད་མ་ཡིན་ན་ག་རེ་བྱས་ནས་དེ་ཉོན་མོངས་སྤང་ག་ས་སྤོང་མི་སྤོང་དེ་བཤད་ཀྱི་ཡོད་རེད། དེ་ཁྱད་ཆོས་བརྗོད་དགོས་རེད། ལ། ཁྱད་ཆོས་ག་དེ་ལམ་ཤེས་ཀྱི་ཁྱད་ཆོས་བརྗོད་དགོས་རེད། ཉན་རང་དེ་ཚོ་ཡིན་ན་ཆེད་དུ་གཉེར་ནས་གི་ན་དེ་ནས་ཉོན་མོངས་པ་དེ་ཚོ་སྤང་གི་རེད་ཟེར་འགྲོ། དེ་ན་དེ་ཚོ་མདོ་གི་ནང་སླེབས་དགོས། ད་འོ་ན་ཉན་རང་གི་ཨ་ནི་ཆེད་དུ་གཉེར་ནས་གི་རང་དོན་ཡིད་བྱེད་ཀྱི་ཀུན་ནས་བསླངས་ནས་ཨ་ནི་ཉོན་མོངས་པ་དེ་ཚོ་སྤང་གི་རེད། བྱང་ཆུབ་སེམས་དཔའ་རྣམས་ནི་ཆེད་དུ་གཉེར་ནས་སྤང་གི་མ་རེད་ཟེར་བའི་ཉོན་མོངས་དེ་ཚོ་ངོས་འཛིན་འོང་ཙམ་པ་ལ་དེ་ནས་སངས་རྒྱས་དེ་ཚོ་གི་ད་དེ་ཉོན་མོངས་དེ་ཉོན་མོངས་མཚན་ཉིད་པ་མ་རེད་ད་ཟེར་འདི་འདྲ་ཟེར་ལ་ངོས་འཛིན་དགོས་ད་ངོས་འཛིན་བྱ། ཡ། ལགས་སོ། ཐུགས་རྗེ་གནང་། དུས་ཚོད་ཏག་ཏག་དཔེ་ཡག་པོ་བྱུང་སོང་། དེ་ནས་དྲི་བ་བཏང་ཡོང་དུས་སྒང་ལ་ད་འདི་མིང་ཐོ་བང་རིམ་ནང་བཞིན་བྱས་ཁ་གསལ་པོ་རྡོག་རྡོག་བྱས་བྱུང་ན་མང་ཙམ་ཨ་ནི་ཆ་ཤས་ལེན་ཡ་བྱུང་ན་ཡག་པོ་འདུག་གསལ་བཤད་འདྲ་བོ་དགོས་ཡ་ཡོད་ན་ཡང་ཁོ་གསལ་བཤད་བྱས་ན་ཡག་པོ་འདུག་ར། གང་ག་ལ་ཕན་ཚུན་གསལ་པོ་ཆགས་འདུག་གསལ་བཤད་བྱས་བྱས་མ་བཅོས་པའི་བྱས་བཀག་བཞག་ན། ཁྱད་མཚར་ཆགས་འགྲོ་གི་འདུག་ཁོ་རྒྱབ་ལྗོངས་ག་རེ་བཤད་མ་ཤེས། ཡིན་ནའི་གསལ་བཤད་བྱེད་དུས་ཧ་ཅང་རིང་པོ་གནང་ཡ་དང་བསྐྱར་ལྡབ་ཡང་ལྡབ་བྱས་བསྡད་ན་དེ་ཆོ་མི་འདུག་ད་སྐད་ཆ་ཁོ་མགྱོགས་པོ་མགྱོགས་པོ་རྡོག་རྡོག་ཅིག་དེ་འདྲས་ཅིག་ཡོད་པ་ཅིག་གནང་རོགས་བྱེད་ཞུ་ཡ་བྱེད། ད་དང་པོ་དེ་སློབ་དཔོན་ཚེ་རིང་སྦྱིན་པ། ལགས་སོ་ལགས། ཨ་ནི་ད་ལྟ་ཁྱེད་ཀྱིས་བྱང་སྤྱིར་རྒྱལ་སྲས་རྣམས་ཀྱི་སྤྱོད་པ་བཞེད་ཚུལ་ཟེར་ཏེ་ཤོག་གྲངས་244ནང་འདུག་ལ། དེ་སྐབས་ཐོག་དེ་ལ་ད་བྱང་ཆུབ་སེམས་དཔའ་དེ་ཚོ་སྤྱོད་པ་ལ་ཡང་དུ་ཨ་ནི་ཚོགས་ལམ་དུ་གནས་པའི་བྱང་ཆུབ་སེམས་དཔའ་རེ་ཟུང་ལས་ཉོན་གྱི་དབང་གིས་སྨོན་ལམ་གྱི་དབང་གིས་སྐྱེ་བ་སོགས་ཀྱང་ཕལ་ཆེ་བ་ལས་ཉོན་གྱི་དབང་གིས་སྐྱེ་གི་རེད་ཟེར། དེ་མཚན་གཞི་དེ་ལ་ཨ་ནི་ལྷ་ཡུལ་དུ་ཞིག་ལས་ཐོག་གདན་ས་པ་དེ་གསུང་གི་འདུག་ལ། དེ་ནས་ད་དེ་འདྲའི་གི་བྱང་སེམས་སྦྱོར་ལམ་པ་ལྟ་བུ་དེ་འདྲའི་ཅིག་ཨ་ནི་ག་རེ་ཟེར། ད་དཔེར་ན་འདོད་པའི་མིང་བསྟན་བྱེད་ཀྱི་བྱང་སེམས་སྦྱོར་ལམ་པ་ཅིག་འདོད་ལྷ་ལ་དེ་འདྲའི་སྐྱེ་ཡ་ཡོད་རེད་དམ་ཡོད་མ་རེད་ཟེར། དང་པོ། ག་རེ། དཔེར་ན་བྱང་སེམས་སྦྱོར་ལམ་པ་ཅིག་འདོད་པའི་མིང་བསྟན་བྱེད་ཀྱི་བྱང་སེམས་སྦྱོར་ལམ་པ་ཅིག་ཨ་ནི་འདོད་པའི་ལས་ཉོན་གྱི་དབང་གིས་འདོད་པའི་གི་ལྷ་ལ། ལས་ཉོན་གྱིས་སྐྱེ་ཡ་མ་རེད། ད་ཁ་ལས་ཉོན་ལས་དབང་གིས་སྐྱེ་ཡ་ལས་ཀ་སོ། ད་དེ་ལས་དབང་གིས་སྐྱེ་རེད་བ། ལས་དབང་སྐྱེ། ལས་དབང་ཟེར་དུས་ཁོ་ལྷ་སྐྱེ་བྱེད་ཀྱི་ད་ནི་བསོད་ནམས་འདི་དེ་རིགས་བསགས་བྱ་བ་རེད། ཁོ་རྐྱེན་དེ་ཚང་བ་ཙམ་པ་ལ་ད་ག་རང་སྐྱེ་ལེ་རེད། ཁོ་དབང་མེད་ཀྱི་སྐྱེ་ལེན་གི་རེད། ལགས་སོ། དེ་ཡིན་ད་དེ་འདྲའི་གང་ཟག་དེ། ཉོན་མོངས་དབང་སྐྱེ་ལེན་གི་མ་རེད་ཁོ། ལས་ཉོན་གྱི་དབང་གིས་སྐྱེ་བ་ལེན་གི་རེད་དམ་ལེན་གི་མ་རེད། ལེན་ཡོད་མ་ཡོང་། མ་ཡིན་ན་དེ་འདྲ་བའི་གང་ཟག་དེ་ཡི་གེ་ལ་དཔེར་ན་ཡང་ལྷ་ཡུལ་ལེན་ཚར་མཁན་དེའི་ལུས་དེ་ག་རེ་ཨ་ནི་ག་རེ་ད་ལྟ་དེ་སྡུག་བདེན་གྱི་ཕུང་པོ་མ་རེད་པས། ག་རེ། འདོད་པའི་རྟེན་ཅན་གྱི་མི་དེ་ཚེ་འཕོས་ནས་ཡི་གེ་འདོད་ལྷ་ལ་སྐྱེ་ཚར་མཁན་དེ་ལས་ཉོན་གྱི་དབང་གིས་སྐྱེ་བ་ལེན་གི་མེད་ན། ཡིན་དུས་འདོད་ལྷ་གི་དེའི་མིའི་སྐྱེ་བ་ཕྱི་མ་དེ་ཨ་ནི་ག་རེ། ཕུང་པོ་དེ་སྡུག་བདེན་རེད་དམ་མ་རེད། སྡུག་བདེན་མིན་ངེས་པ་ཡོད་མ་རེད། ད་དེ་ལ་འདི་ནི་ད་ལྟ་ཡིད་ལུས་ཡང་ཡོད་ཆོག་གི་རེད་ཁོ། ད་དེ་ཡིད་ལུས་དེ་འགྲུབ་བྱེད་དེ་ལ་ང་ཚོ་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་བྱང་སེམས་འཕགས་པ་དང་དགྲ་བཅོམ་པ་དང་ཨ་ནི་དེ་ད་དེ་འདྲ་ཅིག་ལ་མ་གཏོགས་ཡིད་ལུས་ཟེར་ཡ་དེ་ཤེས་ཀྱི་ཡོད་མ་རེད་བ། ཡིད་ལུས་དེ་སྐྱེ་མ་ཤེས་ཟེར་ཡོད་མ་རེད། ལབ་མེད་ད། ཡིད་ལུས་ཟེར་དེ་ར། ཡིད་ལུས་ཟེར་དེ་ཡ་མཚན་གཞི་ཙམ་ཟིག་ད་དགྲ་བཅོམ་པ་དང་དེ་འདྲའི་འགའ་རེ་བྱང་ཆུབ་སེམས་དཔའ་དབང་ཐོབ་པ་འགའ་རེ་ཤེས་ཡོད་རེད་ཟིག་མ་གཏོགས། ཡིད་ལུས་ཟེར་དེ་ལུས་པོ་དེ་ཁོ་རང་གི་ལས་དང་ཉོན་མོངས་ཀྱིས་མ་སྤྲད་པའི་གི་ལུས་དྭངས་མ་ཟིག་ཤེས་འགྲོ་གི་རེད། ད་ལྟ་ཉན་ཐོས་དེ་ཚོ་གི་བར་ཚིག་གི་ལུས་དེ་མ་རེད། ད་ལྟ་འདི་ལས་སྐྱེ་འོང་དེ། དེ་དུས་ཙམ་པ་དེ་འདྲའི་གི་ལུས་དྭངས་མ་དེ་ལེན་བྱེད་ཀྱི་ལུས་དེ་ཁོ་རང་གི་ལྷ་ཡུལ་སྐྱེ་བྱེད་ཀྱི་ལུས་དེ་བསགས། དེའི་སྟོབས་ཀྱིས་རྐྱེན་ཚང་བ་ཙམ་པ་ད་ག་རང་ལེན་འགྲོ་གི་རེད། ད་བྱང་སེམས་རིགས་ངེས་བྱང་སེམས་ཚོགས་སྦྱོར་གྱི་ཨ་ནི་ལུས་དེ་ལ་སྡུག་བདེན་ཡིན་པའི་ཁྱབ་པ་ཡོད་མ་རེད། ངས་མ་ཁ་ཁ་དེ་ད་ལྟ་ང་ཚོ་ད་ཁ་སང་རྒན་གྱིས་ཅིག་གསུངས་སོང་ཟིན་མ་གཏོགས་གལ་ཏེ་བདེ་བ་ཅན་ན་སྐྱེ་བའི་གང་ཟག་དེ་ཚོ་ཤེས་འོང་ཙམ་པ་དེ་ལུས་དེ་ཟག་མེད་ཀྱི་ད་ལྟ་དེ་སྡུག་བདེན་མ་ཡིན་པ་དེ་འདྲ་བཤད་ཡོད་རེད། འདོད་པའི་རྟེན་ཅན་རེད་ད། ཡོད་ཡོད་ག་ཚོད་དགོས། ཨ་ལས་ལགས་སོ། ད་ཡང་བསྐྱར་གཅིག་ལ། ད་ཨ་ནི་རྒན་ལ་རོགས་པ་བྱེད་ཆེད་ཀྱང་། དཔེར་ན་རིགས་ངེས་བྱང་སེམས་སྦྱོར་ལམ་པ་དེ་ལ་མི་རྟག་སོགས་16་གོམས་པ་ལྷོད་ལྷོད་ཚོད་ཀྱིས་སྒོམ་འོང་དུས་སྒང་ལ་མཐོང་ལམ་གྱི་གནས་སྐབས་སུ་འདའ་བྱ་མཐོང་ལམ་ཟེར་འདའ་བྱེད་མཐོང་ལམ་ཟེར་ཅིག་ཡོང་གི་འདུག་བ། དེའི་འདའ་སྟངས་དེ་ལ་ཏོག་ཙམ་རྙོག་དྲ་ཡོད་ར། ད་རྒན་འདྲི་བ་བྱེད་ད་རེ་རེ་བྱེད། དགེ་བཤེས་ཀླུ་སྒྲུབ་བསྟན་དར། འོ་ལགས་སོ། དེ་ནས་ད་ལྟ་ཏོག་ཙམ་ལྷོད་ལྷོད་ཅིག་བསྡད་དགོས་བསམ་སོང་། ད་ཁམས་པ་ལ་ལྷོད་ལྷོད་ཁྱོན་ནས་བསྡད་བཅུག་མ་སོང་། དེ་ནས་རྩེད་མོ་རྩེ་ཡིན། ད་འདི་ངས་གསལ་བཤད་ཁ་ཤས་ཤིག་ཞུ་གི་ཡིན། ད་ལྟ་ལེགས་བཤད་གསེར་ཕྲེང་ནང་ལོགས་ལ། ཁྱད་པར་དུ་མདོ་སྡུད་པ་ཁྲི་བརྒྱད་སྟོང་པ་དང་སོ་སོར་འབྲང་བ་ནི་ཟེར། ད་གླེགས་བམ་ཙམ་ཡང་མ་མཐོང་བ་རེད། ག་རེ་བྱས་ནས་ཟེར་ཡོང་དུས་སྒང་ལ་ཁྲི་བརྒྱད་སྟོང་པ་དེ་ལེའུ་87ཡོད་པའི་ནང་ནས་84པ་དེ་མདོ་སྡུད་པ་ཡིན་པའི་ཕྱིར་ཟེར་དེ་གསུངས་ཡོང་བ་རེད་བ། ཆེ་བསྟོད་གསུང་བ་དེ་སྒང་ལ་སྤྱི་བཏང་ནི་ད་དེའི་ཕྱོགས་ལ་བཞག་མཁན་མང་པོ་རེད། གི་དམ་པའི་གཞུང་དེ་ཚོའི་ནང་ལ་ཡང་གཞུང་ཆེན་མོ་ནང་ལ་ད་ག་རང་བཞག་ནས་འགྲོ་བསྡད་མཁན་ཡོད་རེད། རེད་དེ་ཡིན་པ་ཡིན་ནའང་ད་རྗེ་རིན་པོ་ཆེ་གི་འདིའི་སྐབས་སུ་ད་ཅིག་བླ་མ་སྔ་མའི་གསུང་རྒྱུན་ཟེར་ན་དགེ་རྒན་དམ་པའི་གསུང་རྒྱུན་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་དེ་ལྟར་གསུངས་བསྡད་པ་དེ་ག་རེ་བྱས་ནས་རེད་ཟེར་ཡོང་དུས། ཁྲི་བརྒྱད་སྟོང་པ་ཁོ་རང་རང་ནང་ལ་ལྟ་ཡོང་བ་ཡིན་ན་ལེའུ་ད་ལྟ་84པ་འདི་དེ། བསྡུས་པ་དེ་གོང་མ་དེ་དག་གི་བསྡུས་དོན་འདྲ་བོ་ཅིག་ཆགས་ཡོད་རེད། ཚིགས་བཅད་ཀྱི་རྣམ་པའི་དོན་དུ་མ་བསྡུས་དོན་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་ཙང་གང་ནས་ཚིག་ལྷུག་ཅིག་ནས་ཚིག་རྒྱས་པོ་ཅིག་ནས་མར་གསུངས་ཡོང་བ་དེ་གི་བསྡུས་དོན་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནི་ལོགས་སུ་དྲངས་དགོས་ཀྱི་མི་འདུག་དེ་ལོགས་སུ་དྲངས་ཡ་དེ་ད་ཕ་གི་ནང་ལ་ཅིག་གི་ག་རེ་ཟེར་དགོས་རེད། ད་བསྡུས་དོན་དང་རྒྱས་བཤད་ཀྱི་རྣམ་པ་དེ་ཏག་ཏག་ཅིག་མཐོང་མེད་པའི་རྟགས་འདྲ་ཞིག་འདུག་ཟེར་ཡ་ཅིག་མ་ད་གླེགས་བམ་ཙམ་མ་མཐོང་ཕྱིར་ཟེར་བ་ད་ལེགས་བཤད་གསེར་ཕྲེང་ནང་གསུངས་པ་ར། གླེགས་བམ་ཙམ་མ་མཐོང་ཕྱིར་ཟེར་གསུངས་པ་ར། བྱས་ཙང་ད་གླེགས་བམ་ཙམ་ ཡང་མ་མཐོང་ཙམ་མ་མཐོང་གི་བསྡུས་དོན་ཁ་ཁྱེད་རང་རྒན་གྱི་ད་གང་གི་དེ་བསྡུས་དོན་ལབ་གི་འདུག་གང་གི་བསྡུས་དོན་མ་རེད་ད། གཞུང་ཡོངས་སུ་རྫོགས་པའི་བསྡུས་དོན་ཡིན་ཤེས་དགོས་ཁྱེད་རང་གི། བྱས་ཙང་དེ་ཟེར་གྱི་ཡོད་རེད་ཟེར་ཆི་ཟེར་རེད། བྱས་ཙང་དེ་ད་ང་ཚོ་ཤེས་དགོས་ཨ་ལེ་གོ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 ། ད་དོན་དག་རྡོག་རྡོག་མདོ་སྡུད་པའི་ནང་ལ་གསུངས་བསྡད་པ་ལས་ག་ས་འདི་གི་སྒང་ནས་ཁྲི་བརྒྱད་སྟོང་པ་ཁོ་རང་གི་སྒང་ནས་མར་བཤད་བསྡད་ཀྱི་དེ་ལོགས་སུ། མདོ་སྡུད་པའི་ནང་ལ་དམིགས་བསལ་གྱི་མི་འདུག་མདོ་སྡུད་པ་དེ་གང་མ་དེ་རྡོག་རྡོག་བྱས་ནས་ཚིགས་བཅད་བྱས་ནས་མར་འདུམ་བདེ་བོ་བྱས་ནས་གསུངས་བཞག་ཅིག་རེད་ཤག་བྱས་ན་དེ་ཡིན་དུས་གང་མ་དེ་རིགས་ལོགས་སུ་དྲངས་ནས་འགྲིག་གི་མི་འདུག་ཟེར། དྲངས་དགོས་ཡ་གི་རྒྱུ་མཚན་ཁྱོན་ནས་མི་འདུག་ཟེར། དེ་དྲངས་བསྡད་པ་དེ་གི་གང་མ་ཨོ་ད་དེ་ཅིག་བྱས་དེ་བྱས་ལགས་སོ། ད་ནི་ད་གསལ་བཤད་གཉིས་པ་ཅིག་གནང་ཆོག་པ་ཅིག་རྣམ་བཤད་ལ་ད་ལྟ་ཅིག་གསུངས་སོང་ཨ། བྱས་ད་དེ་ཚོའི་འོག་ཏུ་གང་ལ་ད་རྣམ་བཤད་ཀྱི་ནང་ལོགས་ལ་ཉོན་མོངས་མཚན་ཉིད་པ་རེད་ཟེར་ཡ་དེ། སྤྱིར་བཏང་ནི་ད་ག་རེ་ཟེར་དགོས་རེད་གོ། ཉོན་མོངས་མཚན་ཉིད་པ་ཡིན་དགོས་པ་དེ་ད་ཁོ་བི་གེ་ག་འདྲ་འདྲ་དེ་བཞག་གི་ཡོད་རེད་ཟེར་ཏེ། ཉོན་མོངས་མཚན་ཉིད་པ་དེ་གང་ཟག་ཁོ་རང་གི་རྒྱུད་ལ་ཡོད་ནི་དེ་བེད་སྤྱོད་བཏང་ཡ་དེ་འདྲའི་གི་འདི་ཟེར་ཡོང་དུས་གང་ལ་དོན་དག་རྡོག་རྡོག་གཞན་དོན་སྒྲུབ་པའི་ཡན་ལག་དེ་དགོས་ཀྱི་ཡོད་རེད། དེ་རེད་དམ། གཞན་དོན་སྒྲུབ་པའི་ཡན་ལག་དེ་དགོས་ཀྱི་ཡོད་རེད། གཞན་དོན་སྒྲུབ་པའི་ཡན་ལག་དེ་ག་འདྲ་འདྲ་ཅིག་འགྲོ་དགོས་ཀྱི་ཡོད་རེད་ཟེར་ཡ་ཡིན་ན། གཞན་དོན་དུ་བུ་སྟོང་ལ་སོགས་པ་དེ་དག་སྐྱེ་ཡོང་བའི་སྐབས་སུ་བྱང་ཆུབ་སེམས་དཔའ་དེ་ཚོ་གི་བུ་སྟོང་ལ་སོགས་པ་དེ་དག་སྐྱེ་ཡོང་བའི་སྐབས་སུ། རྒྱུད་ལ་ཉོན་མོངས་ཅུང་ཙམ་ཡོད་པའི་སྒོ་ནས་སྐྱེས་པ་ཡིན་ན་གྲུབ་པ་ཡིན་ན་ཕར་ཕྱོགས་ཀྱི་གདུལ་བྱ་དེ་ཚོ་ལའང་ཁོ་རང་ཚོ་དང་ལུས་དང་ཅིག་སྨོན་ལམ་གྱི་ཟེར་ན་ད་ལུས་ཀྱི་འགྲོ་སྟངས་ཟེར་ན་ལུས་ཀྱི་ཕྲ་རགས་ཀྱི་འགྲོ་སྟངས་དེ་ལས་དབང་གིས་བྱུང་བ་དང་ཉོན་མོངས་ལ་དོན་ཅུང་ཙམ་བསྟུན་པ་དེ་ཅིག་འདྲ་བོ་འདྲ་བོ་ཅིག་ཡོད་དུས་སྒང་ལ་ཁོ་རང་ཚོ་དང་རྣམ་པ་མཐུན་པའི་སྒོ་ནས་ཆོས་མང་པོ་ཞིག་སྟོན་ཐུབ་ཀྱི་ཡོད་རེད། ཉོན་མོངས་ཀྱི་ཁྱོན་ནས་མེད་པ་ཅིག་ནི་བྱང་ཆུབ་སེམས་དཔའ་དེ་ཅིག་གི་འདི་ཅིག་ཡོང་བ་ཡིན་ན་སྤྲུལ་པ་ཅིག་ཡོང་བ་ཡིན་ན་ཕར་ཕྱོགས་དེ་ལ་ཡང་ལུས་དག་པ་ཅིག་མིན་ན་མཐོང་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་གི་ཁྱད་པར་ཅིག་ཡོད་རེད། དེ་རེད་ད། འོ་དེ་ནི་ད་དྲི་བ་དེ་འདི་ཡིན། ད་ཨ་ལེ་དེ་ནི་དེ་མ་གཏོགས་ད་མི་གོ་བ་ཅིག་ཤོག་དྲི་བ་དེ། ཨོ་ད་ལྟ་འདི་གསུངས་འོ་དེ་ག་ལ་འདི་ཅིག་འདུག་ཨ། འདི་གི། འདོད་པའི་སྲིད་པ་དེ་རེད་ཟེར། ད་གཞན་དུ་དེ་རེད། འདོད་པའི་སྲིད་པ་དེ་རེད་ཟེར། ཨོ་ཉོན་མོངས་ཡོངས་སུ་རྫོགས་པ་མ་རེད། འདོད་པའི་སྲིད་པ་ཟེར་འདི་རེད་ད། འདོད་པའི་དེ་ངས་བཤད་དགོས་མ་རེད་ད་གི། ད་ཁྱོད་རང་གི་གསུང་འདི་ན་ལ། ཉི་སྣང་ཁོ་རང་ན་བཤད་བྱས་ག་དེ་ད་འདོད་སྲེད་གཅིག་པོ་རེད་ར། ད་ལྟ་འདི་བཤད་བྱས་ན་ངས་འདི་བཤད་དགོས་མ་རེད་ད། སྙིང་རྗེ་དང་རྐང་གཅིག་སེམས་ཀྱི་ཀུན་ནས་བསླངས་བཞག་པའི་གི་ན་ཁོ་འཁོར་བ་སྐྱེ་ལེན་འདོད་ཀྱི་འདོད་པ་ཅིག་འདུག་བ་དེ་རེད་ལ། མ་རེད་མ་རེད་མ་རེད། མི་ཕོངས་ཀྱི་ཉོན་མོངས་དེ་ལ་ད་ གི། ད་ག་རང་རེད། འདོད་པའི་སྲིད་པ་དེ་རེད། བག་ལ་ཉལ་ཀུན་འཇོམས་པ་དང་ཟེར་ཆོག་ད་དེ་ག་དེ་མཐོང་ས་ངས་མཐོང་ས་ད་དེ་ག་ཤེས་འདུག་མཐོང་ས། བག་ལ་ཉལ་ཐམས་ཅད་ནི་ཐམས་ཅད་དུ་མེད་པ་ལས་མ་རིག་པ་ལྟ་བའི་ས་བོན་གྱི་བག་ལ་ཉལ། དགེ་ལ་མ་དེ་མེད་འགྲོ་ཚུལ། འདོད་པ་དང་སྲིད་པའི་དུས་གཅིག་པ་མ་རེད་དེ། ད་གོ། ངས་གསལ་བཤད་བྱེད་ཡ་གཅིག་པ་མ་རེད་ར། གཅིག་པ་ཡ་ག་ད་སོང་ཚེ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་གསུངས་པའི་གི་བྱང་སེམས་འཕགས་པ་སྐྱེ་བ་ལེགས་སྐྱེས་ཀྱི་རྒྱུད་ལ་ཉོན་མོངས་མེད་ཀྱི་བསྟན་པ་ཅིག་འདུག་ཨ། སྐབས་འདིའི་མི་སྤོང་བཅུའི་ཉོན་མོངས་དེ་དེ་མ་རེད་ཟེར། དེ་མ་རེད། སྐབས་འདིའི་མི་སྤོང་བཅུའི་ཉོན་མོངས་དེ་ག་རེ་རེད་ཟེར་ན་ཉོན་མོངས་མཚན་ཉིད་པ་ཅིག་རེད། དེ་ཡང་དེ་ཟེར་མེད། ད་འདི་རྣམ་བཤད་ཀྱི་གསུང་སྟངས་དེ། རྣམ་བཤད་ཀྱི་གསུང་སྟངས་དེ་གསལ་བཤད་དེ་བྱས། དེ་ཡང་འདོད་པ་དང་གཟུགས་ཀྱི་ཟག་པ་སྲེད་པ་འདོད་ཆགས་དེ་བྱེད་དགོས་རེད། ཁོང་ཉི་སྣང་ཡོད་རེད། མ་རིག་པ་དང་ལྟ་བས་བསྡུས་པ་ནི་མ་ཡིན་ནོ་ཟེར་ཉི་སྣང་ནི་ཡོད་དུས་སྐབས་འདིར་མི་སྤོང་བཅུ་ཡི་ཉོན་མོངས་དེ་ཉོན་མོངས་མཚན་ཉིད་པ་ཅིག་རྣམ་བཤད་ནི་དེ་གསུངས་ཡོད་རེད། ད་གཞུང་གི་ཚིག་ཟིན་བྱས་པ་ཡིན་ན་རེད་བ། དེ་ཟེར་ན་ད་ར་བཀའ་ཡོད་མ་རེད། གཞུང་གི་ཚིག་གི་མ་ཁུ་ཏུ་ལེའོ་དེ་ག་རེ་ཡོད་རེད་ཟེར་ན། རྣམ་བཤད་ལ་ཉན་རང་རྣམས་ཀྱིས་ཆེད་དུ་མི་གཉེར་ཆེད་དུ་གཉེར་བའི་ཉོན་མོངས་ཀྱི་ཅིག་གོ་གི་འདུག་ཨ་ཟེར། འོ་དེ་དེ་ལ་ད་ཉོན་མོངས་མཚན་ཉིད་པ་མ་ཡིན་ན། ཉོན་མོངས་ཉན་རང་རྣམས་ཀྱིས་ཆེད་དུ་གཉེར་ནས་མི་སྤོང་བ་དེ་ཡོང་ས་མི་འདུག་ཟེར། ད་གོ་བ་ད་དྲི་བ་ཡིན་ད། ཨོ་ད་ལྟ་འཇུ་མི་ཕམ་རྒྱ་མཚོས་ཀུན་མཁྱེན་མི་ཕམ་རྒྱ་མཚོའི་ལུང་ད་ནི་འདི་རེད་ཤག་235་དེ་གི་ནང་ལོགས་ལ། འདི་ནི་མ་སོང་བ་འདུག་ག་ན་དེའི་རྗེས་སུ་འབྲངས་ནས་ཚོགས་ལམ་ཆུང་ངུ་ནས་ཟེར། ད་ལམ་ཤེས་སྐྱེ་བ་ཡོད་པར་བཞེད་ཟེར། འོ་ད་དུས་སུ་ཅི་ད་དེ་ནི་མ་ལས་འོང་དུས་གང་ལ་འདི། ཟག་བཅས་ཀྱི་འདུ་བྱེད་ལ་སྐྱོན་དུ་མཐོང་བས་མངོན་པར་ཞེན་པ་སྤངས་པའོ་ཟེར་འོང་དུས་གང་ལ། འོ་འདིའི་སྐབས་ཀྱི་ད་ལྟ་དེ་སྤང་དགོས་ཀྱི་དེ་ཟེར་དགོས་རེད་བ། ད་དེ་གི་ཟག་བཅས་ཀྱི་འདུ་བྱེད་ལ་སྐྱོན་དུ་སྤངས་ནས་མངོན་པར་མཐོང་བ་སྤང་ལུགས་སྤང་སྟངས་དེ་ག་འདྲ་འདྲ་ཟེར་བཞག་གི་ཡོད་ཡིན་ན། ད་གཉེན་པོ་སྐྱེ་ཡི་སྟོབས་ཀྱིས་སྤངས་ཟེར་དེ་འདྲའི་རང་ནས་ཡིན་གྱི་མ་རེད་བ། འདི་འདྲའི་མ་རེད། ཞེ་སྡང་ད་གཉེན་པོ་ ད་སྐྱེ་ལན་རྒྱབ་ཡོད་ན་ད་རང་ཁབ་ཏུ་ཨོ། གཉེན་པོ་སྐྱེ་ཡི་སྒོ་ནས་སྤངས་ཡོད་རེད། ཁོ་རང་གི་ཕ་རོལ་པོ་ད་དཔེར་ན་ང་ད་གྲོགས་པོ་ཟེར་བ་ད་གྲོགས་པོ་རྩ་ཆེན་པོ་ཟེར་ངས་དཔེ་བཞག་ན་དགེ་ལ། གྲོགས་པོ་རྩ་ཆེན་པོ་བཟོ་བ་རེད། ང་ཡིན་པ་ཆ་ད་ཁྱོད་ཡིན་པ་ཤེས་བྱ་ཅིག་དཔེ་ཡུན་རིང་པོ་འགྲོ་བར་ད། རྗེས་སུ་ཉི་མ་གཅིག་ད་སྐྱོན་འགྲོ་ཅིག་ཁྱད་མཚར་མཐོང་ཚར་བ་ལ་རྗེས་ནས་གཞན་པ་རུ་ལོག་འགྲོ་ད་དེ་རིང་ཙམ་ཅིག་ད། ལགས་སོ་ཐུགས་རྗེ་ཆེ། ད་མ་ཡིན་པ་ཆ་བཞག་དེའི་རྗེས་ལ་ལེགས་བཤད་རྡོ་རྗེ། ལེགས་བཤད་རྡོ་རྗེ། ལགས་སོ། སློབ་དཔོན་མཆོག་ལ་འཚམས་འདྲི་ཞུ་ཡ་དང་། ད་ལམ་ཤེས་ཀྱི་རང་བཞིན་དེ་ངོས་བཟུང་ཡོང་དུས་སློབ་དཔོན་འདི་འདྲས་གསུངས་འདུག་ད་ལྟ་ཉོན་མོངས་ཆེད་དུ་ཉིད་ནས་མི་སྤོང་བ་དེ་ལམ་ཤེས་ཀྱི་རང་བཞིན་དུ་ངོས་བཟུང་ནས། དེ་ལྟ་བུའི་གི་ཉོན་མོངས་ཆེད་དུ་གཉེར་ནས་མི་སྤོང་བའི་གི་ཉོན་མོངས་དེ་བྱང་སེམས་ཀྱི་བླང་བྱར་ཆགས་ཀྱི་རེད། ཉན་ཐོས་ཀྱི་སྤང་བྱར་ཆགས་ཀྱི་རེད་གསུངས་པ་རེད་བ། ད་ཉན་ཐོས་ཀྱི་ཡང་སྤང་བྱར་ཆགས་ས་མ་རེད་ཟེར་ཡིན་བསམ་ན། ད་ཉན་ཐོས་ཀྱི་ཡང་དེ་སྤང་བྱར་ལྟ་བ་མ་གཏོགས་སྤང་བྱར་ད་ཆགས་དགོས་མ་རེད། དངོས་གནས་བྱས་ན་དེ་བླང་དགོས་ར། ཁོ་ཡང་སེམས་ཅན་གྱི་དོན་དུ་གཞན་དོན་གྱི་དོན་དུ་ཁོ་ར་སྐྱེ་དགོས་ར་བ་ཟེར། དེ་ག་འདྲ་ན་ཟེར་དེ་ཞུ་ཡ་ཅི་དང་། ད་མ་འོངས་པ་ཤེས་དགོས་མ་རེད། ད་སྐབས་ཐོབ་ཤེས་པ་ཁོ། མ་འོངས་པ་ད་ཆ་ཚང་ལྟ་ཆོག་ཁོ་ཡང་ཆ་ཚང་ཆ་ཚང་ར། དེ་ཉན་ཐོས་ཀྱི་སྤང་བྱར་ལྟ་བ་མ་གཏོགས་སྤང་བྱར་ཆགས་ས་མ་རེད་བ། ཉན་ཐོས་ག་ལྟ་གི་རེད་དེ། ཉན་ཐོས་ཀྱི་ད་ལྟ་སྙིང་རྗེ་དང་རྐང་གཅིག་ཟེར་བའི་ཁ་འདི་ལངས་ནི་གི་ན་འཁོར་བ་སྐྱེ་ཡ་ལེན་དུས་ཁོ་དུག་ལྟར་ལྟ་གི་རེད། སྤྱིར་བཏང་འཁོར་བ་ཟེར་དེ་ཁོ་དུད་འགྲོ་གི་ཚང་དང་མེ་མ་འོབས་ཀྱི་འོབས་ལྟ་བ་ད་དུང་དེ་ལ་ཨ་ནི། རྒན་ལགས་འདི་ན་འདི་གཅིག་ཡིན་ད། ཉན་ཐོས་ཀྱི་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ལྟ་བྱང་ཆུབ་ཐོབ་འདོད་ཀྱི་བློ་དེ་ཡང་ཉན་ཐོས་ཀྱི་སྤང་བྱ་ཆགས་ཀྱི་རེད་བས། དེ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཐོབ་འདོད་ཀྱི་བློ་དེ་ཉན་ཐོས་ལ་ཉན་ཐོས་ཀྱི་སྤང་བྱ་ཆགས་ཀྱི་རེད་དམ་མ་རེད། ག་རེ། དེ་ཆ་ཚང་རེད་བ། གཅིག་པ་རེད་དོ། རེད། ད་ག་རང་རེད། ལགས་སོ། ཨ་ནི་ད་དེ་ནས་དེའི་རྗེས་ལ་སློབ་མ་དེ་ཚོ་བཏང་བ་ཡིན་ན་དེ་དམིགས་བསལ་བཏང་གི་འདུག་བ། ཁ་སང་སྔས་མ་ནས་ད་ག་ནང་བཞིན་བྱས་ནས་ད་རེས་ད་ག་ཡིན། སློབ་མ་བསྟན་བཅོས་གསུམ་པ་རྟ་མགྲིན་ཚེ་རིང་། རྒན་ལགས་ང་ཡི་དེ་ང་རང་གི་དོགས་པ་རང་ཡིན། ལགས་སོ། ཨ་ནི་ད་ནི་མདོ་ལས་ཡོད་ར། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ཨ་ནི་བདུད་རྩི་ལྟ་བུའི་ཆོས་ཤིག་ང་ལ་རྙེད། ཨ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཕྱོགས་སུ་གནས་པར་བྱ་ལ་ཡིན། ཨ་ནི་དེ་འདྲ་ཨ་ནི་རྗེས་ལ་ཨ་ནི་ག་ལབ་དགོས་རེད། ཁམས་དང་མོས་པ་ལ་བརྟེན་ནས་ད་ཐེག་ཆེན་མི་འདྲ་བ་ལ་ད་ཆོས་གསུངས་ར་ད། དེ་འདྲ་གསུངས་དུས་སྐབས་སུ་ཨ་ནི། དེ་འདྲ་བ་གི་ཐེག་པ་གསུམ། ཐེག་པ་མི་འདྲ་བ་གི་ཨ་ནི་སངས་རྒྱས་ཀྱི་ལམ་ཡང་དག་པ་དེ་ཡོད་ར། ལམ་ཡང་དག་པ་དེ་ཨ་ནི་སུ་ཡིས་ཨ་ནི་སྨྲ་ནུས་རེད་ཟེར། དེ་འདྲ་བ་གི་ལམ་ཡང་དག་པ་ཞིག་ཡོད་ར། ཨ་ནི་སུ་ཡིས་བཀྲལ་ནུས་རེད་ཟེར་ར། དྲི་བ་གཅིག་དེ་ཡིན་ར། ཨ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་ལབ་དུས་སྐབས་སུ་ཡོད་ར། ཨ་ནི་མི་ནུས་ལབ་དུས་སྐབས་སུ། དབང་པོ་རྟུལ་པོ་གཅིག་པུ་ལ་ཨ་ནི་དེ་གོ་བར་མི་ནུས་ལབ་དགོས་རེད་པས་ཀྱི། ཡང་དེ་ལ་ཨ་ནི་དབང་པོ་རྣོན་པོ་དེ་ཡང་ཚུད་རེད་ཟེར། ལགས་སོ་ལགས་སོ། ད་དེ་ངས་ཁ་ཐུག་གི་ལན་རྒྱག་ཆོག་སྐབས་ཐོག་ཁོ། དྲི་བ་ཐ་མ་དེ་ཡིན། ཨོ་ལགས་སོ་ལགས་སོ། ཨ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་ཟེར་བའི་སྐབས་ཡོད་ར་གི་ལ། དེ་འདྲ་གི་སུ་ལ་བསྟན་ཀྱང་གོ་བར་མི་ནུས་པའི་ཆོས་ཅིག་ཡོད་ར་གི་ལ། འོ་ཆོས་དེ་ཨ་ནི་ད་དེ་ཆོས་དེ་བཀྲལ་ཡོད་རེད་པས་ལབ་ནས་ཡོད་ར། དེ་བསམ་པ། ད་ཟབ་པ་དང་ཞི་བ་དང་སྤྲོས་བྲལ་ཟེར་མང་པོ་བཤད་དེ་འདུག་ལ། འོ་ད་དེ་འདྲ་བོ་དེ་སྐབས་ཐོག་གི་ད་ཁོང་གི་སངས་རྒྱས་མ་ཐག་ཏུ་ཁོང་རིགས་ཀྱི་ཐུགས་རྒྱུད་ལ་ད་སངས་རྒྱས་ཀྱི་རྗེས་སུ་མཛད་ར། ད་ཁོང་གི་རྒྱུད་ལ་ཐུགས་རྒྱུད་ཀྱི་འཁྲུངས་བཞག་པའི་ཡོན་ཏན་དེ་ཚོ་སྐབས་ཐོག་གི་ད་གདུལ་བྱ་དེ་སྨིན་ཡོད་མ་རེད། ད་སྨིན་ངོ་ཙམ་པ་བལྟས་ན་ཅིག་ཕན་ཐོགས་ཡོད་མ་རེད། ད་དེ་ཙམ་ཟིག་སོང་རེད། ལགས་སོ། ད་མ་འོངས་པ་ལ་དེ་ལ་ཕན་ཐོགས་ཡོད་པ་རེད། ལགས་སོ། དགེ་བཤེས་བསྟན་འཛིན་དོན་བཟང་། ཧ་ལས་དེའི་རྗེས་དེ་མེད་ལོག་བཞག་ཡིན། ད་དེའི་རྗེས་ལ་མཁན་པོ་ངག་དབང་ཆོས་བཟང་གྲ་སྒྲིག་གནང་རོགས། ཚང་མ་ལོག་ལ་ཨ་ནི་ཕྱི་དྲོའི་འཚམས་འདྲི་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་སློབ་དཔོན་ལགས་ལ་ཡ་ཨ་ནི་གཅིག་དེ་236་རེད་འདུག་ཡ་ཡ། འདི་འདྲ་གསུངས་འདུག་ཨ་ནི་ལམ་དུ་མ་ཞུགས་པའི་སྔོན་དུ་སྤྲོས་བྲལ་ཨ་ནི་རྟོགས་པ་ཡོད་པར་ཨ་ནི་མཁས་ཆེན་ཞི་བ་འཚོའི་དབུ་མ་རྒྱན་གྱི་འགྲེལ་པ་ལས་འགྲེལ་པ་སོགས་ལས་གསུངས་སོ་ཟེར་གྱི་འདུག་བ། འོ་དེ་ལ་ཡ། དེ་ག་རེ་ཟེར་རེད། དཔེར་ན་ལམ་དུ་མ་ཞུགས་པའི་གང་ཟག་གིས་ད་ཐེག་ཆེན་དབང་པོ་རིགས་ཅན་རྣོན་པོ་ཡིན་ས་རེད་བ། འོ་དེའི་རྒྱུད་ལ་སྤྲོས་བྲལ་རྟོགས་པའི་ཨ་ནི་ཡེ་ཤེས་ཅིག་འདུག་བ། སྤྲོས་བྲལ་རྟོགས་པའི་ད་ཡེ་ཤེས་ཟེར་གྱི་རེད་པས། ཡེ་ཤེས་རེད། ཡེ་ཤེས་རེད། འོ་ཡེ་ཤེས་ཡོད་དུས་སྒང་ལ་དེ་འདྲས་དེ་ཨ་ནི་ག་རེ་ཟེར་རེད། ངེས་འབྱུང་གི་བསམ་བློས་ཟིན་དང་མ་ཟིན། ཨ་ནི་སྐྱབས་འགྲོས་ཟིན་དང་མ་ཟིན་དེ་འདྲའི་བློ་དེ། དེ་འདྲས་དེ་ཟིན་པ་ཡིན་ན་དེ་འདྲས་དེ་ལམ་ཆགས་ཀྱི་མ། ཨ་ནི་མ་ཡིན་པ་ག་རེ་ཅིག་ཆགས་རེད། མ་ད་དེ་ད་ང་ཚོ་ཐེག་པ་ཆེན་པོ་འདྲ་ཡིན་ཚོ་ན་ད་ངེས་འབྱུང་གི་བློ་ཙམ་དུས་པ་ཙམ་གྱིས་ལམ་ལ་འཇུག་ཁོར་བཞག་གི་མེད་ཨ། མ་རེད་མ་རེད་མ་རེད། ཁོ་ཡེ་ཤེས་རེད་བ། ཐེག་པ་ཆེན་པོ་ལམ་ལ་འཇུག་མ་འཇུག་ཟེར་དེ་ཀུན་རྫོབ་བྱང་ཆུབ་སེམས་རིན་པོ་ཆེ་ནམ་སྐྱེ་ཡ་ན་ཐེག་པ་ཆེན་པོ་ལམ་ལ་འཇུག་པ་ར། ངེས་འབྱུང་གི་བློ་ཡོད་མེད་དེ་གི་འབྲེལ་བ་ཁོ་རང་མི་འདུག་ད་ལྟ་དབང་པོ་རྣོན་པོ་དེ་ཚོ་ཕལ་ཆེ་ཤོས་དང་ངེས་འབྱུང་མེད་པའི་ཁྱབ་ད། དང་པོ་ཁོ་བསམ་བློ་བཏང་གི་རེད་ད། དཔེར་ན་འདི་ནི་བསམ་བློ་བཏང་ནས་ད་ཁོ་རང་དེ་ལ་ཁེ་བཟང་ཡོད་ཡོད་མེད་ད་དེ་ཁོ་རང་གི་ཉམས་ལེན་བྱས་ན་ཡང་དག་པ་རྟོགས་སོང་ན་འདི་ལ་ཁེ་བཟང་ཡོད་མེད་ད་ནི་དང་པོ་དེ་ལྟ་མཁན་དེ་ཕར་ངེས་འབྱུང་ཡོད་མ་རེད། དེ་འདྲའི་གང་ཟག་དེ་ག་རེ་ཟེར་ཟེར་ནང་པ་རེད་མ་རེད། ག་རེ། ཨོ་དེ་འདྲའི་གང་ཟག་འདི་བླ་མ་དང་པོ་རྟོགས་འགྲོ་མཁན་དེ་ལ་བས། ཨོ་ན་ལམ་མ་ཞུགས་གང་ཟག་གི་སྤྲོས་བྲལ་རྟོགས་པའི་གང་ཟག་དེ་ནང་པ་རེད་མ་རེད། ཨོ་ནང་པ་ཡོད་ཆོག་གི་ད་དེ། ནང་པ་རེད་དོ། ཨ་ནི་སྐྱབས་འགྲོ་ཡོད་རེད་ཁོ། སྐྱབས་འགྲོ་ཡོད་ཆོག་ཁོ། སྐྱབས་འགྲོ་ཁྱད་པར་ཅན་ཡོད་རེད། ཡོད་རེད་ག་རེ། སྐྱབས་འགྲོ་ཁྱད་པར་ཅན་ཟེར་ན་ནང་པའི་གཞུང་ནས་བཤད་པའི་སྐྱབས་འགྲོ་ཁྱད་པར་ཅན་དེ་ཡོད་རེད་བས། དེ་ཁོ་ནང་པ་ད་ཕྱི་རོལ་པའི་ལྷ་དེ་ཚོ་ལ་ཅིག་ཨ་ནི་ལྷར་མི་འཛིན་པར་ན་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་ལྷར་འཛིན་པ་དང་དེ་དཔེར་ན་འཚེ་བ་མེད་པའི་ལམ། མ་རེད་མ་རེད། སྐྱབས་འགྲོ་སྐྱབས་འགྲོ། སྐྱབས་འགྲོ་དེ་ར་དེ། ནང་པ་སངས་རྒྱས་སྐྱབས་འགྲོ་ཡོད་རེད་བ་ཁོ་ལ། ཡོད་དོ། སྐྱབས་འགྲོ་ཟེར་ཙམ་པ་ལ་ཁྱོད་མཚན་ཉིད་ཚང་མ་ད་གི། མ་རེད། སྐྱབས་འགྲོ་ཡོད་ཙང་ཨ་ནི་ཁོས་ཨ་ནི་གཞན་ལ་ཕར་རེ་ལྟོས་བྱེད་ཀྱི་རེད། ག་རེ། སྐྱབས་འགྲོ་ཡོད་པའི་རེ་ལྟོས་བྱེད། དེ་འདྲའི་གི་ལམ་མ་ཞུགས་གང་ཟག་སྤྲོས་བྲལ་རྟོགས་པའི་གང་ཟག་དེ་གི་གཞན་ལ་ཕར་ཨ་ནི་རེ་བ་བྱེད་ཀྱི་རེད། བྱེད་ཆོག་ར། བྱེད་ཆོག་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ནས་ཁོ་གཞན་ལ་ཕར་སྐྱབས་ཆོག་གི་རེད། ག་རེ་འཁོར་བ་ལ་འཇིགས་ནས། དེ་ཆོག་རེད། ཨོ་དེ་ཆོག་སོང་ན། ཨེ་ནི་ངེས་འབྱུང་རེད་དོ། དེ་ལ་འཁོར་བ་དང་འཁོར་བ་ལ་ཡིད་འབྱུང་ང་རོ། མ་ར་འཁོར་བ་ངེས་འབྱུང་ཟེར་དེ་མ་རེད་ལ། ངེས་འབྱུང་ཟེར་ན་འཁོར་བ་དང་བློ་དང་ངེས་འབྱུང་རེད། འཁོར་བ་དང་ངན་སོང་ལ་འཇིགས་ནས་ངེས་ལས་སྟོང་ཉིད་རྟོགས་རོ་ད། ད་ངེས་འབྱུང་ཟེར་ཙམ་པ་ལ། འཁོར་བ་ལ་སྙིང་པོ་མེད་པར་ངེས་ཏེ་ཐར་འདོད་ཀྱི་བློ་བཅོས་མིན་རང་རྒྱུད་ལ་སྐྱེ་དགོས་རེད། ངེས་འབྱུང་བློ་ཟེར། དགེ་བཤེས་བསྟན་འཛིན་དོན་བཟང་ལགས་ཀྱི་དྲི་བ་དེ་ལ་ངས་ལན་ཅིག་ག་ཟེར་བ་རེད་ད། ཁྱེད་ཀྱི་ཚབ་བྱས་ནས་ངས་ལན་ཅིག་ཕུལ་བཞག་གིན། ཨ་ནི་ད་ལྟ་དབུ་མ་འཇུག་པའི་ནང་ལ། སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་རྟོགས་ནས་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་ཞེས་པའི་སྐབས་ལ། ཨ་ནི་ཕྱོགས་སྔ་མུ་སྟེགས་པ་ལྟ་བུ་ལ། ཨ་ནི་ཆོས་ཅན་བུམ་པ་ལྟ་བུ་ཅིག་ག་སོགས་རེད། བདག་མེད་དབུ་མའི་གཏན་ཚིགས་ཀྱི་རྟགས་ལ་བརྟེན་ནས་སྟོང་ཉིད་དོན་སྤྱིའི་ཚུལ་དུ་གཏན་ལ་ཕབ་སའི་ཕྱོགས་སྔ་ཅིག་ཡོད་རེད་བ། དེ་འདྲའི་འདྲ་པོ་དེ་དང་པོ་མུ་སྟེགས་པ་རེད་བ། འོ་དང་པོ་ནས་ངེས་འབྱུང་དང་ཡང་དག་པ་དང་གང་ཡང་ཡོད་མ་རེད་དེ། ཁོ་གནས་ཀར་ཐད་ཀར་སྟོང་ཉིད་བསྟན་པ་ལྟ་བུ་རིགས་ལམ་གྱི་སྒོ་ནས། འོ་དེ་ཚོའི་རིགས་དེ་ཚོ་ལ་ངེས་འབྱུང་དང་ཡང་དེ་ཚོ་དགོས་ས་མ་རེད་བསམ་གྱི་འདུག་ལམ་སང་བདག་མེད་ཀྱི་ལྟ་བ་དོན་སྤྱི་དོར་རྒྱུད་ལ་སྐྱེ་གི་ཡོད་རེད་བ། ད་དེ་དབུ་མ་འཇུག་པའི་ནང་གསལ་པོ་འདུག་བ། ད་བྱས་པ་འདི་འདྲ་རུ་མེད་འདྲ་ད་ངས་ཞུས་བཞག་ཡོད། ལགས་སོ། དེའི་རྗེས་ལ་མཁན་པོ་ངག་དབང་ཆོས་བཟང་། དེ་ནས་དེའི་རྗེས་ལ་དགེ་བཤེས་རིག་འཛིན་རྡོ་རྗེ་འདྲ་འདྲ་གནང་། ཨོ་སློབ་དཔོན་ལགས། ད་ངས་མ་ཅིག་དྲི་བ་གཙང་ཤོག་དེ་མ་ཅིག་བལྟས་ཡིན། ད་ཞེ་དྲག་ཅིག་ད་ལྟ་ཁ་ཐུག་བལྟ་དུས་ཞེ་དྲག་མགོ་ཚོས་མ་སོང་། ཡིན་ན་ཡང་ཁྱེད་ཀྱི་ཕལ་ཆེར་ལམ་གྱི་རང་བཞིན་ཉོན་མོངས་མི་སྤོང་བ་ཟེར་བའི་དེ་ཁ་ཐུག་ལ་སྙིང་རྗེ་ལ་སོགས་པ་དེ་ཚོ་དེ་ནས་ལམ་གྱི་སྐབས་འདི་ཉོན་མོངས་མི་སྤོང་བ་ཞེས་པའི་ཉོན་མོངས་དེ་བཞག་ན་འགྲིག་གི་མ་རེད། འགྲིག་གི་མ་རེད་ལབ་མ་རེད་ད། བཞག་ཟེར་མདོ་གི་ནང་ཁོ་རང་བཞག་བཞག་དེ་ཚོ་རེད། སྙིང་རྗེ་ལ་སོགས་པ་དེ་ཚོ་བཞག་ཟེར་བ་རེད། བཞག་པ་དང་གང་ལ་སྙིང་རྗེ་དང་བྱང་ཆུབ་ད་ལྟ་དེ་ཨ་བྱང་ཆུབ་ཡེ་ཤེས་ལུང་དེ་མ་དྲངས། བྱང་ཆུབ་ཀྱི་སེམས་དང་སྨོན་ལམ་ལ་སོགས་པ་དེ་ཉིད་དག་པ་རེད་ཟེར་དེ་ད་ལྟ་ལེགས་བཤད་གསེར་ཕྲེང་ནང་ལ་ཡང་འདི་ག་དུ་མདོ་གི་གནད་ཤེས་བཞག་འདུག་འདི་འདྲ་གསུངས་འདུག་ཁྱེད་ཀྱི་གཙང་ཤོག་ནང་ལོགས་ལ་འདི་འདྲ་འདུག་ཤོག་གྲངས་240་ནང་དུ་ནང་ལ། དེ་འདིར་ད། གོང་དུ་སྨོས་པའི་ལུང་དག་ལ་ཅུང་ཟད་དཔྱད་ན་མདོ་ལས་གསུངས་པའི་ལམ་གྱི་རང་བཞིན་ཉོན་མོངས་མི་སྤོང་བ་ཞེས་པའི་ཉོན་མོངས་དེ་སྙིང་རྗེ་དང་སྨོན་ལམ་སོགས་ཡིན་ན། དེ་ནི་ཉན་ཐོས་རྣམས་ཀྱི་སྤང་བྱ་ཡིན་ལ། བྱང་སེམས་རྣམས་ཀྱི་ཆེད་དུ་སྤང་བྱ་མ་ཡིན་པ་ཞིག་དགོས་པས། དེ་ཁྱེད་ཀྱིས་གསུངས་བཞག་འདུག་བ། དེ་གཞི་མཐུན་པ་ནི་མ་ཡིན་པའི་ཕྱིར་ཟེར་ཏེ་གོ། མ་རེད་ད། དེ་འདྲ་ཅིག་དགོས་རེད་གསུངས་འདུག་བ། ད་དེ་ཚང་མ་དེ་ཚིག་གཅིག་ར། གང་ལ་མ་གང་དེ་གཞི་མཐུན་པ་ཟེར་ཙམ་པ་ལ། དེ་གཉིས་ཀྱིས་ད། ད་ཁྱེད་ཀྱིས་ག་རེ་བཞག་ཡོད་རེད། ད་ལྟ་རྡོག་རྡོག་དེ། རྡོག་རྡོག་དེ་འོག་ནས་མ་རྡོག་རྡོག་བཤད་ཡོད་རེད། སྙིང་རྗེ་དང་གང་ལམ་གྱི་རང་བཞིན་ཉོན་མོངས་མི་སྤོང་ཞེས་པའི་ཉོན་མོངས་དེ་ག་རེ་ལ་བཞག་འདི་འདྲ་ཅིག་ལ་བཞག་དགོས་རེད་ཟེར་ངོས་ཀྱིས་གསུངས་འདུག་འོག་ལ་བཤད་ཡོད་རེད་ད། སྙིང་རྗེ་དང་བྱང་ཆུབ་སེམས་དཔའ་ཀུན་ནས་བསླངས་པའི་འཁོར་བ་སྐྱེ་བ་ལེན་འདོད་ཀྱི་འདོད་པ་ཞིག་འདུག་ཨ། འོ་དེ་དེ་རེད་ད། རྡོག་རྡོག་བཤད་ན། དེ་བྱས་ཙང་ཁྱེད་ཀྱིས་དེ་རེད་ཟེར། སྙིང་རྗེ་ལ་སོགས་པ་དེ་ཚོ་མ་རེད་གསུངས་བཞག་འདུག་ད། སྙིང་རྗེ་ལ་མ་རེད་ལབ་མ་ཤེས་ད། འཁོར་བ་སྐྱེ་བ་ལེན་བྱེད་ཀྱི་རྒྱུ་རེད། ཡིན་ན་ཡང་ད་ལྟ་དེ་གཉིས་ཀྱི་གཞི་མཐུན་དེ་མ་རེད་ལ་ད། མ་རེད་ལབ་ཡོད་མ་རེད་ཟེར་གྱི་ཡོད་མ་རེད། འདི་གཙང་ཤོག་ནང་གསལ་པོ་བྲིས་བཞག་འདུག་བ། དེ་ཡིན་པ་ཡིན་ཙང་དེ་འགལ་འདུ་རེད་འདུག་ཟེར། རེད་བ། ལགས་སོ། ཨ་ལས། དགེ་བཤེས་རིག་འཛིན་རྡོ་རྗེ། ལགས་སོ། ཨ་ནི་མཁན་པོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་དེ་ང་ད་དྲི་བ་དེ་ད་ལྟ་དེ་ཤོག་གྲངས་236་ནང་ལ། ཨ་ནི་ད་ཨ་ནི་རྒན་ག་རེ་གསུངས་སོང་ཞེས་ཟེར་ན། ཨ་ནི་ཚོགས་ལམ་ཆེན་པོ་ལ་ཨ་ནི་སྤྲོས་བྲལ་རྟོགས་པའི་ར་དོན་དམ་མ་ཡིན་པའི་སྤྲོས་བྲལ་ཚོགས་ལམ་ཆུང་ངུ་ལ་ཡོད་ཁོ། ཚོགས་ལམ་ཆེན་པོ་ལ། ཆུང་ངུ་ལ་ཡོད་ཁོ། མ་རེད་མ་རེད། ཚོགས་ལམ་ཆེན་པོ་ལ་ཨ་ནི་དོན་དམ་མ་ཡིན་པའི་མ་རེད་ད། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་རྟོགས་པའི་གི་སྒོམ་བྱུང་སྐྱེས་པ་སོང་བ་ཡིན་སོང་ཙང་། ཡོད་རེད། ཨ་ནི་ཚོགས་ལམ་འབྲིང་གི་སྐབས་སུ་ངེས་པར་དུ་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད་ཟེར་བ། འོ་དེ་ད། དོན་དམ་བདེན་པ་རྟོགས་དགོས་ཀྱི་ཡོད་རེད། ལགས་སོ་ལགས་སོ། ག་རེ་ཟེར་ཏེ་སྒོམ་བྱུང་གི་སྔོན་ལ་བསམ་བྱུང་འགྲོ་དགོས་རེད་ལབ་ར། རེད་ལ། ད་དེ་ངེད་ལ་ག་རེ་ཟེར་ཏེ་མགོ་ཚོགས་ཀྱི་རིགས་པ་ཅིག་ག་རེ་གཏོང་རེད་ཟེར་ན། འོ་ན་ཟེར། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ལ་ཐོས་བྱུང་གི་ཤེས་རབ་མ་སྐྱེས་བར་དུ་ཚོགས་ལམ་ཆུང་ངུ་མི་སྐྱེ་བ་རེད་པས་ལབ་ཡིན། ཐོས་བྱུང་གི། ཐོས་བྱུང་གི་ཤེས་རབ་མ་སྐྱེས་བར་དུ་ག་རེ་རེད་ཟེར་ཏེ་ཚོགས་ལམ་ འདྲ་ཡིན་ན་ཨ་ནི་ག་རེ་རེད། ཨ་ནི་རྣམ་གྲོལ་མ་ཡིན་པའི་རྟོགས་ལྡན་ལ་བསམ་བྱུང་གི་ཤེས་རབ་སྐྱེས་པས་ཁྱབ་ཀྱི་འདུག་ཨ། བསམ་བྱུང་ཤེས་རབ་ཁྱབ་མ་རེད་ད། བསམ་བྱུང་དང་ཐོས་བྱུང་གི་བསམ་བྱུང་ལ་ཡིན་པས། བསམ་བྱུང་གི་ཤེས་རབ། བསམ་བྱུང་ཁྱབ་མ་རེད། ཐོས་བྱུང་དང་བསམ་བྱུང་གང་རུང་སྐྱེ་དགོས། སྔོན་དུ་འགྲོ་དགོས་ལ་རེད། མེད་བྱས་ཙང་སྒོམ་བྱུང་གི་སྔོན་ལ་བསམ་བྱུང་། བསམ་བྱུང་སྔོན་ལ་ཐོས་བྱུང་མ་རེད་པས། ག་རེ། སྒོམ་བྱུང་གི་སྔོན་ལ་བསམ་བྱུང་། བསམ་བྱུང་སྔོན་ལ་ཐོས་བྱུང་རེད་བ། གོ་རེད་གོ་རེད། བྱས་ཙང་དེ་ཚོགས་ལམ་ཨ་ནི་ཚོགས་ལམ་འབྲིང་གི་སྐབས་སུ་ལ་སྟོང་ཉིད་ལ་བསམ་བྱུང་ཐོབ་དགོས་རེད། དེ་མ་ཐོབ་ན་ཚོགས་ལམ་འབྲིང་ཐོབ་གི་མ་རེད། རྒྱུ་མཚན་ག་རེ་བཀོད་འདུག་ཟེར་ན་ཚོགས་ལམ་ཆེན་པོ་གི་སྐབས་སུ་ལ་ཨ་ནི་སྟོང་ཉིད་ལ་སྒོམ་བྱུང་སྐྱེ་བ་གསུངས་རེད་ཟེར་ར། ཚོགས་ལམ་འབྲིང་པོ་ལ་གཉིས་ཡོད་རེད། ད་ངས་དེ་ལ་ག་རེ་ལབ་གི་ཡོད་རེད་ཟེར་ན་ཨ་ནི་འོ་ན་ཨ་ནི་སྟོང་ཉིད་ལ་ཐོས་བྱུང་གི་ཤེས་རབ་མ་སྐྱེས་བར་དུ་ལ་ཚོགས་ལམ་ཆུང་ངུ་མི་ཐོབ་པ་རེད་པས་ལབ་ཡིན། ཚོགས་ལམ་འབྲིང་སྐབས་སུ་ག་རེ་རེད། སྟོང་ཉིད་ལ་ཨ་ནི་ལམ་མཚན་ཉིད་པ་ཐོབ་གི་མ་རེད། བསམ་བྱུང་སྐྱེ་དགོས་འདུག་ཨ། མ་ཐོབ་ཟེར། ད་གཅིག་གཉིས་རེད་བ། ད་གཉིས་པ་དེ་ནི་ག་རེ་ཟེར་ཏེ། ཨ་ནི་དེ་འདྲའི་གི་བསླབ་གཞི་ལ་ཨ་ནི་སྤྲོས་བྲལ་རྟོགས་པའི་གི་ཨ་ནི་བློ་ཡི་དགོས་པ་དེ་ནི་རྒྱ་གཞུང་གི་ཁུངས་ཡོད་རེད་པས། རྒྱ་གཞུང་མ་མདོ་ཁོ་རང་ད་ལྟ་ངས་ལབ་སོང་། སྤྲོས་བྲལ་རྟོགས་པ་ལ་ཡིན་ད། སྤྲོས་བྲལ་རྟོགས་པ། སྤྲོས་བྲལ་རྟོགས་པ་ཟེར་ཏེ། ཨོ་ཡ། རྣམ་གྲོལ་མ་ཡིན་པའི་རྟོགས་ལྡན་རྟོགས་དགོས་པ་དེ་སྤྲོས་བྲལ་རྟོགས་དགོས་པ་གི་རྒྱ་གཞུང་གི་ཁུངས་ཡོད་རེད། རྒྱ་གཞུང་ཁུངས་ཟེར་ན་ད་གང་ལྟར་ཀྱང་ལམ་ཤེས། ཁྱོད་རང་གི་འདི་ནང་མ་ལ་ཁུངས་ག་རེ་དྲངས་ཤག་ཟེར་དུས་ཙམ་པ་ལ་ནི། བླ་མ་མི་ཕམ་རིན་པོ་ཆེ་གི་དེ་ཁུངས་དེ་དྲངས་འདུག་ཨ། རེད། དེ་མ་གཏོགས་རྒྱ་གཞུང་ཁུངས་སྐད་དྲངས་མི་འདུག་ཨ། རེད་རེད། ད་དེ་ངས་ཁྱོད་རང་ད་ངས་དེ་རིགས་པ་གི་སྒྲུབ་ཐུབ་ཀྱི་ད། ཡ། ད་ལྟ་རྒྱ་གཞུང་ཁུངས་ཟེར་ཙམ་པ་ལ་ད་ལྟ་འདི་ཤེས་དགོས། ད་དབུ་མ་རྒྱན་འགྲེལ་གི་ནང་ལོགས་ལ་ཡང་དག་ཤེས་སུ་སྔོན་བཏང་ཙམ་ཟེར་བའི་ཡང་དག་ཟེར་གི་འདུག་ཨ། ཨོ་དེ་ངོས་འཛིན་འོང་ཙམ་པ་ལ་རྣམ་གྲོལ་མ་ཡིན་པའི་དོན་དམ་བདེན་པ་ལ་ངོས་ཟིན་བྱ་བ་རེད་ད། ལགས་སོ་ལགས་སོ། ད་དེ་ད་འགྲིག་འདུག་ཡ། ད་འོ་ན་ད་ལྟ་དེ་ཨ་ནི་མཁྱེན་པ་གསུམ་གྱིས་ཨ་ནི་སྟོང་མངོན་པར་རྟོགས་པ་རྒྱས་བསྡུས་ལབ་གི་ཡོད་རེད་བ། ག་རེ། མཁྱེན་གསུམ་གྱིས་སྟོང་མངོན་པར་རྟོགས་པ་རྒྱས་བསྡུས་ལབ་གི་འདུག་བ། ག་རེ། ལམ་ཤེས་དང་གཞི་ཤེས་དང་རྣམ་མཁྱེན་དེ་ཚོ་ལ་ད་བདག་མེད་པ་རྟོགས་པ་ལ་སོགས་པ། བདག་མེད་ཕྲ་རགས་ལ་སོགས་པ་རྟོགས་པ་དེ་འདྲ་ཡིན་ན་སྟོང་མངོན་པར་རྟོགས་པ་རྒྱས་བསྡུས་ཚུལ་ག་འདྲ་རེད། ག་འདྲ་བྱས་ནས་བསྡུ་གི་ཡོད་རེད། ད་སྟོང་མངོན་རྟོགས་རྒྱན་བསྡུ་སྟངས་དེ་ལ་ད་ག་རེ་ཡོད་ཙམ་པ་ལ་ཨ་ནི་དེ་མཆོད་བརྗོད་སྐབས་ནས་བསྟན་པའི་མཁྱེན་པ་གསུམ་དེ་བསྟན་བཅོས་ལུས་སྐབས་ནས་ཀྱི་རྣམ་པ་བརྒྱད་དེ་སོར་བསྡུ་དགོས་ད། ལགས་སོ་ལགས་སོ། དེ་དང་དེ་ལས་སླ་བོ་རེད། ད་སྦྱོར་བ་བཞི་པོ་དེ། ལགས་སོ། དགེ་བཤེས་བསྟན་འཛིན་ནོར་བུ། ལགས་སོ། ད་མཁན་པོ་གིས་ད་ལྟ་སྐྱེ་དགུ་མཐའ་དག་གི་འགྲོ་ལམ་དཀར་པོ་ཟེར་དེའི་ནང་ལ་མ་འདི་འདྲ་ཞིག་འདུག་བ། ལུས་ཅན་མཐའ་དག་གི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་མངའ་བས། མ་འོངས་པར་སྐྱེ་དགུ་མཐའ་དག་ལ་ལམ་ཤེས་སྐྱེ་རུང་བར་བསྟན་པ་དང་། དེ་ལས་འཕྲོས་ནས། ད་ལུས་ཅན་མཐའ་དག་ནི་མ་འོངས་པར་ལམ་ཤེས་སྐྱེ་རུང་བ་ཡིན་ཙང་། དེ་ནས་འཕྲོས་ནས་སྤྱིར་བཏང་གཞུང་དེ་ཁོ་རང་ཁ་ཐུག་ལ་ཡ་ལམ་ཤེས་དེ་ཁ་ཐུག་ལ་ཡ་འཁོར་བ་ལ་མཐའ་ཡོད་མེད་སྐད་ཆ་བརྗོད་རེད་བ། ལགས་སོ་ལགས་སོ། བྱས་ཙང་ནི། མཁན་པོ་གིས་ད་སྔ་འགྱུར་རྙིང་མའི་གསུང་སྟངས་བྱས་པ་ཡིན་ན་འདྲ། འཁོར་བ་ལ་མཐའ་ཡོད་དང་ཡོད་རེད་ཡོད་མ་རེད་བཀའ་འདྲི་དེ་ཡིན། ད་ང་དེ་གསལ་བོ་ཆེ་ཕྲ་བྱས་ཡ་མེད། དྲང་མོ་བཤད་ན། ད་དེ་ནང་ལ་གསུང་སྟངས་བྱས་པ་ཡིན་ན་ནི་ལུས་ཅན་མཐའ་དག་གི་རྒྱུད་ལ་བདེ་གཤེགས་སྙིང་པོ་མངའ་བ་ཡིན་ཙང་ད། ད་དེ་སྔ་འགྱུར་གྱི་གཞུང་ལ་སོང་མཁན། སྔ་འགྱུར་གྱི་གཞུང་ངས་དྲངས་ནས་ཁྱེད་ཤེས་དགོས་རེད་ཟེར། བྱེད་སྟངས་འདི་ནང་ལ་བཤད་རྒྱུ་ད་འཁོར་བ་མཐའ་ཡོད་པ། ད་འཁོར་བ་ད་སེམས་ཅན་རེ་རེ་ལ་བསམ་བློ་བཏང་ན་ད་འཁོར་བ་མཐའ་ཡོད་ད་གང་ལྟར། མཐའ་ཡོད་རེད་པ། ཡོད། བྱེད་སྟངས་ད་དེ་འདྲ་རེད། སེམས་ཅན་རེ་རེ་ལ་ཆ་བཞག་ན་འཁོར་བ་ལ་མཐའ་ཡོད་རེད། ཨ་ནི་སྤྱིར་འཁོར་བ་ལ་མཐའ་ཡོད་རེད་པ། ད་འདི་འདྲའི་གི་མདོ་ལུང་མང་པོ་ཡོད་པ། འཁོར་བ་ལ་མཐའ་ཡོད་པའི་གི་མདོ་གི་ལུང་མང་པོ་ཡོད་པ། ད་འཁོར་བ་ལ་མཐའ་ཡོད་ཟེར་གི་མདོ་ལུང་ཡོད་རེད། མཐའ་མེད་ཟེར་མདོ་ལུང་ཡོད་རེད། ད་ཁྱེད་རང་གིས་ག་རེ་བཤད་ཀྱི་ཡིན་པ། ད་ལུགས་འདིར་གཞི་བཞག་བྱས་ཚང་མ་གང་ཟག་རེ་རེ་ད་བསམ་བློ་བཏང་ན་མཐའ་ཡོད་རེད། སྤྱིར་བཏང་འཁོར་བ་མཐའ་ཡོད་མ་རེད། མཐའ་ཡོད་མེད་ཟེར་བཞག་དེ་དཀའ་ལས་ཁག་པོ་རེད་འདུག་ད། ད་སྤྱིར་བཏང་ད་གང་ཟག་རེ་རེ་ལ་འཁོར་བ་ལ་མཐའ་ཡོད་ན། ད་དཔེར་ན་ང་ལྟ་བུ་འདྲ་ཅིག་བསམ་བློ་བཏང་ན་ད་མ་འོངས་པ་ན་རིམ་པ་བཞིན་དུ་ཚོགས་ལམ་མཐོང་ལམ་ཐོབ་འོང་དུས་ད་ཕལ་ཆེར་ཁོ་སངས་རྒྱས་ཡ་འགྲོ་མཐའ་ཡོད་པ་ཁོ་བོར་ད། དེ་སྒྲུབ་ཐུབ་ཀྱི་རེད་བ། དེ་སྒྲུབ་ཐུབ་ཀྱི་རེད་ཟེར་མ། ད་གཞན་པ་དེ་ཕ་གཞན་པ་ལྟ་དགོས་ན་དེ་དཀའ་ལས་ཁག་པོ་རེད། ད་ལུས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་མངའ་བསྡད་པ་སོང་ཙང་ནི་སངས་མ་རྒྱས་པའི་སེམས་ཅན་ཅིག་མེད་རེད་བ། སངས་རྒྱས་རུང་མ་ཡིན་པའི་སེམས་ཅན་ཞིག་མེད་རེད་བ། རེད། སེམས་ཅན་ཐམས་ཅད་སངས་རྒྱས་རུང་རེད་བ། སངས་རྒྱས་རུང་ཟེར་བ་ད། བྱས་ཙང་སེམས་ཅན་ཐམས་ཅད་སངས་རྒྱས་སོང་ན་འཁོར་བ་ལ་མཐའ་རྫོགས་རེད་བ། སངས་རྒྱས་རུང་རེད་ད། ནམ་ཟིག་རྒྱས་ཟེར། རྒྱས་རུང་ཙམ་མ་ཟད་པའི་རྒྱས་ངེས་རེད་བ། དེ་རེད། ངེས་པ་མ་རེད། ངེས་པ་མ་རེད། སྔ་འགྱུར་རྙིང་མའི་ལུགས་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་རེད་བ། ངེས་ཟེར་བ། དེ་ལ་རྒན་དེ་ལ། སྔ་འགྱུར་རྙིང་མའི་ལུགས་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་རེད་བ། དེ་རྒན། སེམས་ཅན་ཐམས་ཅད་སངས་རྒྱས། རྒན་དེ་ལ་སྣོན་པ་ཅིག་ཞུ་བ། སྤྱིར་བཏང་རྩ་བའི་ད་ལྟ། རྒན་དེ་ལ། རྒན་གྱིས་གསུང་ཡ་དེ་ལ་སྣོན་པ་ཡིན་ད། སྤྱིར་བཏང་འདི་གསུང་གི་ཡོད་རེད། ལེགས་བཤད་གསེར་ཕྲེང་ནང་ལོགས་ལ། སྐྱེ་མཚན་མཐའ་མེད་ཨ་ནི་བཞེད་པའི་གི་གྲུབ་མཐའ་དེ་ཅུང་བདེ་བར་སྣང་བ་གསུངས་རེད་བ། དེ་བཞེད་ས་དེ་ག་བ་བཞེད་ཡོད་རེད་ཟེར་ན་ཕལ་ཆེར་མཆིམས་མཛོད་དེ་རེད། མཆིམས་མཛོད་ཕ་གིའི་མཛོད་གནས་གསུམ་པའི་སྐབས་སུ་ཡོད་ས་ཅིག་ཡོད་པ་དེ་རེད། ད་ང་ཚོ་དེ་རིགས་པ་ཅིག་བཏང་བསྡད་དགོས་རེད། རྒན་གྱིས་ད་ལྟ་ཁས་ལེན་བྱེད་སྟངས་བྱས་ན་རིགས་པ་ག་རེ་བཏང་བ་རེད་ཟེར་ན་ང་སངས་རྒྱས་འགྲོ་གི་རེད། ཁོ་སངས་རྒྱས་རེད། ཁོ་སངས་རྒྱས་རེད་ཟེར་ན་ང་རང་ཚོ་ད་ལྟ་སྡིངས་ཆ་འདི་ལ་ཡོད་པ་དེ་འདིའི་ནང་ལོགས་ལ་ཡོད་ཀྱོག་གང་ག་སངས་རྒྱས་འགྲོ་གི་རེད་ཟེར་ད་ཁས་ལེན་དགོས་པ་ཆགས་རེད། བྱས་ན་དེ་ཙམ་དུ་མ་ཟད་འདིའི་ནང་ལོགས་ལ་འབུ་གྲོག་མ་གཅིག་འགྲོ་གི་ཡོད་ན་ཁོ་ཡང་སངས་རྒྱས་ཀྱི་རེད་ད་ཟེར་ལབ་སོང་ན་དེ་ཡང་སངས་རྒྱས་འགྲོ། དེ་བྱས་ན་ད་འདི་བར་ན་སའི་ཉེ་འཁོར་ཡོད་ཀྱོག་སྲོག་ཆགས་གང་ག་ཆགས་འགྲོ། དེ་ནས་ཕར་ཕར་བྱས་ན་འཛམ་བུ་གླིང་དུ་དེ་ནས་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་ཡོད་པ་དེ་ཆགས་འགྲོ་གི་འདུག་ཁོ་རིགས་ལམ་དེ་ད་ང་སངས་རྒྱས་ཡོད་པ་དེ་ཡོད་རེད་ཟེར་ནས་སོ་སོ་ཐག་བཅད་ན་ར། ང་ཡོད་ན་ཁྱོད་མེད་པའི་རྒྱུ་མཚན་ཡོད་མ་རེད་བ། ད་རིགས་པ་དེ་འདྲས་ཀྱི་བཏང་དགོས་རེད་བ། དེ་ལས་མེད་ན་འགྲིག་འདུག་ལས་མེད་ན་འགྲིག་འདུག་ལན་གལ་ཆེ་བ་རྒན་ལགས། ད་དེ་འདྲའི་འདྲ་བོ་ད་བྱེད་སྟངས་དེ་ད་བྱེད་སྟངས་གང་ཟག་ཅིག་ཕར་ཚོགས་ལམ་འདྲ་ཐོབ་ཡོད་ན། ཨ་ནི་ད་སྦྱོར་ལམ་དང་ད་མཐོང་ལམ་ངེས་འབྱིན་འདྲ་ཆགས་སོང་ན་གང་ཟག་དེ་ད་ག་རང་ དེ་ལྟར་རེད་བ། དཔེ་བཞག་དེ་ཟེར་བ་མ་རེད་ད། དེ་ཟེར་བ་མ་རེད། ལ་གོ་འཛིན་མ་གཏོགས་ད་ངས་གང་ཟག་ཟེར་ལ་ཕ་རོལ་བོ་ལ་བདེ་བར་གཤེགས་པའི་སྙིང་པོ། ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཙམ་གྱིས་ད་དེ་ལ་གང་ཟག་མ་མ་དེ་ཟེར་བ་མ་རེད་ད། རྒན་གྱིས་ད་གིན་ག་རེ་གསུངས་ཟེར་ན་ང་རང་ལྟ་བུ་སངས་རྒྱས་འགྲོ་གི་རེད་དེ་གསུངས་ཚར་ར། ང་རང་སངས་རྒྱས་རེད། ལྟ་བ་ཟེར་བ་ད། དཔེར་ན་ང་ལྟ་བུ་དཔེར་ན་མི་གཅིག་ར་ད་དཔེར་ན་ཚོགས་ལམ་པ་ལྟ་བུ་འདྲ་གང་ཟག་ཟེར། དེ་དངོས་གནས་ཡིན་གྱི་རེད། དེ་འགྲིག་ད། ངས་ས་བཤད་ངས་དེ་ལ་ས་བཤད་དེ་ཆུང་ཆུང་བྱེད་ཆོག་དགེ་བཤེས་ལགས། གཅིག་དེ་ར། ཨ་ནི་སངས་རྒྱས་རུང་རེད། ད་ཡོད་ཟེར་རེད། ཐ་མེད་དུ་ཁྱེད་རང་མདོ་སྐད་ཆ་མི་འདུག་སློབ་དཔོན་ལགས། སློབ་དཔོན་ལགས། སློབ་དཔོན་ལགས། དེ་ལ་དྲི་བ་དེ་ལ་ངས་ལན་རྒྱབ་ཤོག་རོ། རྒན་གཅིག་རང་། ལན་ལགས་སོ། གཅིག་རང་ཡིན། གང་ཡིན་ཟེར་ན་སོ་སོ་སངས་རྒྱས་རུང་རེད། འཁོར་བ་སྤང་རུང་རེད་ཟེར་རྒྱུ་མཚན་བརྗོད་རོགས། དེ་གང་ཡིན་པའི་རྒྱུ་མཚན་དེ་གང་ཟེར་ན་རང་གི་སེམས་དེ་རང་བཞིན་འོད་གསལ་བ་དང་དྲི་མ་བསླུས་པ་དང་རང་ལ་ཡ་ནི་ག་རེ་འཁོར་བ་སྤོང་བྱེད་ཀྱི་གཉེན་པོ་ཡོད་པའི་རྒྱུ་མཚན་ཡོད་རོགས། དེ་སེམས་ཅན་ཐམས་ཅད་ལ་ཡོད་རོགས། ཁྱིམ་མཚེས་གསུམ་དེ། དེ་བཞིན་དུ་སེམས་ཅན་ཐམས་ཅད་འཁོར་བ་སྤང་རུང་རེད། སངས་རྒྱས་རུང་རེད། རྒྱས་རུང་རེད་ལ་རེད། དེ་ལེགས་བཤད་གསེར་ཕྲེང་ནང་ལོགས་ལ་བྱས་ཙང་དེའི་དོགས་པ་བྱེད་རོགས། འཁོར་ལ་མཐའ་ཡོད་པས་ཁྱབ་ཟེར་བ་ ས་བོན་རྟགས་སུ་བཀོད་ནས་མྱུ་གུ་སྐྱེས་པ་རྟགས་མྱུ་གུ་སྐྱེས་པ་གྲུབ་པ་ནང་བཞིན་ཆགས་འགྲོ་གི་འདུག་སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད་ན་སེམས་ཅན་ཉུང་དུ་འགྲོ་བ་དང་མང་དུ་འགྲོ་བའི་གི་ཨ་ནི་བྲི་འཕེལ་གྱི་རྣམ་གཞག་དེ་ཡོད་དགོས་ཀྱི་རེད། མ་རིག་འཁྲུལ་འཁོར་དེ་ལ་ཟད་མེད་འཕེལ་བ་མེད་ཟེར་ལབ་དུས་སེམས་ཅན་ཉུང་དུ་འགྲོ་ཡ་མི་འདུག་མང་དུ་འགྲོ་ཡ་ཡང་མི་འདུག་བྱས་ན་ཉུང་དུ་འགྲོ་ཡ་མེད་ན་རྫོགས་ཡ་ཡོད་མ་རེད། རྫོགས་ཡ་མེད་ན་སེམས་ཅན་གཅིག་ཀྱང་མ་ལུས་པ་སངས་རྒྱས་འགྲོ་ས་ཡོད་མ་རེད། དེ་འདྲ་རེད། ཁོང་ད་དེ་ནས་ཨ་ནི་མཁན་པོ་དཀོན་མཆོག་ཆོས་བཟང་ཐ་མ་དེ། འོ་ལགས་སོ། སློབ་དཔོན་ལགས། ད་ནི་ད་ལྟ་འདི། བུ་ཕྲུག་མདོ་སྔགས་བསྟན་པའི་ཉི་མ་གིས་རེད་བ། ཉན་རང་རྣམས་ལ་གཞན་དོན་སྲིད་པར་འཇུག་ལྡོག་གི་བློ་དུག་ལྟར་སྤོང་བའི་ཐབས་ལ་མི་མཁས་པ་དང་ཟེར་བ། ད་སྤོང་བ་མ་ཡིན་པའི་ཉོན་མོངས་པ་ཟེར་དུས་ཙམ་པ་ལ་བྱང་ཆུབ་སེམས་དཔའི་ལམ་གྱི་གྲོགས་ལ་ཟིན་པ་དེ་ཉན་རང་གིས་སྤང་གི་རེད། དགྲ་ནང་བཞིན་ཟིན་ནས། ད་འདི་སྤང་ཡ་དེ་ད་ཡ་སྙིང་རྗེ་དང་སྨོན་ལམ་འདྲ་བོ་ཅིག་གི་ན་ནིང་འདི་སྤང་བྱ་ལ་སྤང་བྱ་ཁོ་རང་མ་རེད་བ། ད་ལྟ་སྐད་འདི་ནང་ལ་སྤང་བྱ་ཙམ་ལ་མིང་ཉོན་མོངས་ཀྱི་མིང་དུ་བཏགས་པ་རེད་གསུངས་འདུག་བ། རེད། ཞེ་སྡང་སྙིང་རྗེ་དང་ཀུན་རྫོབ་བྱང་ཆུབ་སེམས་དེ་སྤང་བྱ་རེད་ད། ལ། རྟོག་པ་ཕྲ་མོ་རེད། སྤང་བྱ་རེད། ག་འདྲས་ཟེར། སྙིང་རྗེ་ཟེར་འདུག་ཨོ་ཡ། སྙིང་རྗེ་ཟེར་འགྲོ་ད་ཐིག་ལ་ཁོ་ཚོ་རྟོག་པ་ཕྲ་མོ་རེད་ཡ། ད་འདི་འདྲས་ཡིན་ན་རེད་བ། ད་ཁྱེད་ཀྱིས་འདི་འདྲས་གསུངས་ན་ད་དཔེར་ན་ནི་ཀུན་རྫོབ་སེམས་བསྐྱེད་ཡང་སྤང་བྱ་ཡིན། ལམ་ཡང་སྤང་བྱ་ཡིན། ཐེག་ཆེན་གྱི་ལམ་ ལམ་ཡང་སྤང་བྱ་ཡིན་ལབ་གི་མ་རེད། ཆ་ཚང་སྤང་བྱ་ཡིན་ལབ་གི་མ་རེད། ད་དེ་མ་ཡིན་ན་རེད་བ། དེ་འདྲས་མ་ཡིན་ན་ད་ལྟ་མི་སྤོང་གི་ཉོན་མོངས་ཟེར་ཡ་དེ་ད་ལྟ་ཉོན་མོངས་ཟེར་ཡ་གི་ཁོ་མིང་བཏགས་པ་མ་རེད་ཁོ། ཉོན་མོངས་མཚན་ཉིད་པ་མ་རེད་ལ། ལ། ཉོན་མོངས་ཀྱི་མིང་བཏགས་བྱས་པ་ཁོ་བྱེད་ལས་མཚུངས་པའི་སྒོ་ནས་ཉོན་མོངས་ཀྱི་མིང་བཏགས་པ་བྱས། ཨོ་ཡ། ད་དེ་གཅིག་བྱས། དེ་ནས་ད་ལྟ་དེ་ཐེག་ཆེན་ཚོགས་ལམ་གྱི་སྐབས་སུ། སྤྲོས་བྲལ་རྟོགས་པའི་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་སྤྲོས་བྲལ་རྟོགས་རེད་ཅིག་གསུངས་འདུག་བ། ད་དེ་རྣམ་གྲངས་མ་ཡིན་པའི་དོན་དམ་སྤྲོས་བྲལ་དེ་རྟོགས་ཀྱི་ཡོད་ན། རྣམ་གྲངས་མ་ཡིན་པའི་དོན་དམ་སྤྲོས་བྲལ་དེ་ད་ལྟ་རྒྱུད་བླ་མ་ནང་ལ་རྣམ་གྲངས་མ་ཡིན་པའི་དོན་དམ་དེ་བསྟན་གྱི་རེད་ཡོད་མ་རེད། དཔེར་ན་རེད་བ། ཕྲ་ཕྱིར་ཐོབ་པའི་ཡུལ་མ་ཡིན། དོན་དམ་ཡིན་ཕྱིར་བསམ་པས་མིན། ཆོས་ཉིད་ཟབ་ཕྱིར་འཇིག་རྟེན་པའི། བསྒོམ་པ་ལ་སོགས་ཡུལ་མ་ཡིན། ཞེས་ཀྱི་གཞུང་དེ་གི་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་དེ་བསྟན་གྱི་རེད་ཡོད་མ་རེད། ད་དེ་ཡག་པོ་གོ་མ་སོང་ད་གི། དེ་སློབ་དཔོན་ལ་དེ་གསུངས་སོང་ཡ། ད་ཀུན་རྫོབ་སེམས་བསྐྱེད་དང་ཨ་ནི་བྱང་ཆུབ་ཀྱི་སེམས། ད་དེ་སྤྲོས་བྲལ་མ་ཡིན་པའི་རྣམ་གྲངས་མ་ཡིན་པའི་དོན་དམ་དེ་སྙིང་རྗེ་ཆེན་པོ་དེ་སྤང་བྱ་ཡིན་གསུངས་སོང་། ལབ་དགོས་ཀྱི་ཡོད་རེད་བ། ཡ་ཨང་གསུངས་ད། ད་དེ་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་དེ་བསྟན་རྒྱུ་ན། སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་དེ་རྟགས་ཀྱིས་རྟོགས་མི་ནུས་པ་དང་། རྗེས་དཔག་གིས་རྟོགས་མི་ནུས་པ་དང་། འཇིག་རྟེན་པའི་ཐོས་བྱུང་དང་བསམ་བྱུང་གིས་རྟོགས་མི་ནུས་པ་གསུངས་འདུག་བ། ཨ་ནི་ཐེག་ཆེན་ཚོགས་ལམ་དང་པོ་ཉིད་ནས་རིགས་ངེས་ཀྱི་ཚོགས་ལམ་ཆུང་ངུའི་སྐབས་སུ་དེ་རྟོགས་པ་དེ་ག་འདྲས་སེ་ཡོང་རེད། རྟོགས་པ་དེ་རྗེས་དཔག་ཙམ་སྐྱེ་གི་རེད། ལ། རྗེས་དཔག་ཙམ་སྐྱེ་གི་རེད། ད་དེ་རྗེས་དཔག་གིས་མི་རྟོགས་གསུངས་ཚར་བ། སློབ་དཔོན་ལགས། མི་རྟོགས་གསུངས་ཚར་ཟེར་མ་རེད། མ་ད་དེ་རེད་བ། ཕྲ་ཕྱིར་ཐོབ་པའི་ཡུལ་མ་ཡིན། དོན་དམ་ཡིན་ཕྱིར་བསམ་པས་མིན། བསམ་པས་མིན་ལབ་དུས་བསམ་བྱུང་གི་རིགས་པ་དེ་རྗེས་དཔག་རེད་བ། གཉིས་སྣང་ཅན་གྱི་བློ་གིས་མ་རྟོགས་ཟེར། བསམ་བྱུང་གི་རིགས་པ་དེ་རྗེས་དཔག་རེད་བ། རྗེས་དཔག་གིས་མི་རྟོགས་ལབ་དུས། གཉིས་སྣང་ཅན་གྱི་བློ་གིས་མ་རྟོགས་ལབ་དེ་ལ། སློབ་དཔོན་ལགས་ཡིན་དེ་གསུངས་སོང་། རྗེས་དཔག་དེ་གཉིས་སྣང་ཅན་གྱི་ཤེས་པ་ཡིན་པའི་ཕྱིར་རེད་བ་ད། རྟགས་མ་རེད། ཆེན་པོ་ལགས་ལྟ་ཞུ། རྗེས་དཔག་ཡ། སློབ་དཔོན་ལགས་དེ་གསུངས་སོང་ཡིན་ད། ཨ་ནི་སློབ་པའི་རྒྱུད་ཀྱི་ཨ་ནི་སྙིང་རྗེ་དང་ཀུན་རྫོབ་ཀྱི་བྱང་ཆུབ་སེམས་དང་ཨ་ནི་ཚད་མེད་བཞི་ལ་སོགས་པ་ཚོ་ཚང་མ་རྟོགས་པ་རེད་བ། དེ་ཚོ་སྤང་བྱ་རེད་སོ། སྤང་བྱ་བླང་བྱ་མ་རེད། ཨ་ནི་བླང་བྱ་དང་བླང་བྱ་འགལ་གི་མ་རེད། མ་རེད། འགལ་ཟེར་ཙམ་པ་ལ་ཁྱེད་དང་ཁ་ཁ་རེད། མ་རེད། བླང་བྱ་ གཞི་མཐའ་མེད་པ་ཙམ་གྱིས་འགལ་བ་བཞག་གོ་མ་ང་སོ། སྤང་བྱ་ཟེར་ན་སྤང་བྱ་ དེ་འདྲས་གཅིག་གསུངས་ན་ད་ཁྱེད་ཀྱིས་འདི་རེད་བ། སྤོང་བ་མ་ཡིན་པའི་ཉོན་མོངས་ཟེར་དེ་ཁྱབ་ཆེ་དྲགས་འདུག་དེ་འདྲས་གསུངས་ན། ཡ་ཡ། ལགས་སོ། དེ་བྱས། ཨ་ནི་ད་འདི་ད་ལྟ་ཚོགས་ཐུན་འདི་གསུང་བཤད་གནང་མཁན་སློབ་དཔོན་ཚུལ་ཁྲིམས་དར་རྒྱས་ཁོང་གི་རྩོམ་ཤོག་ཆ་ཚང་བ་ཅིག་ད་ཁ་སང་དངོས་གནས་ཏོག་ཙམ་མ་ཀློག་ཡིན་ལ། ཏོག་ཙམ་དེ་རིང་ཡང་ད་ལྟ་འདུག་སེ་སྒྲོག་སྦྱོང་བྱས་ཡོང་དུས་སྒང་ལ་དཔེ་ཡག་པོ་བྲིས་ཤག་གསུང་བཤད་མ་གནང་སྟངས་རེད། དེ་ནས་ལན་ད་གང་ཅི་ཡི་ཆ་ནས་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་བྱས། ད་ནང་བཞིན་བྱས་ནས་དེ་ནས་གླེང་སློང་བ་འབུམ་རམས་པ་བསྟན་འཛིན་ཉི་མ་ནེ་གི་མཆོག་གིས་ཡང་དྲི་བ་སྙིང་བསྡུས་ཁ་གསལ་པོ་ དཔེ་གཙང་མ་ཞུ་བཏང་སོང་། མང་པོ་ཅིག་བཤད་བསྡད་ན་ཡང་ཁོ་རང་འགྲོ་མི་འདུག་དེ་བྱེད་དུས་དམིགས་བསལ་གྱི་ཐུགས་རྗེ་ཆེ་འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་འགྲོ་སྟངས་བྱས་ན་ངས་ད་རྩོམ་ཤོག་དེ་ལ་སྡོམ་འདྲ་བོ་ཅིག་རྒྱག་ནས་ཅིག་འགྲོ་དགོས་རེད་དེ། ད་དམིགས་བསལ་སྡོམ་རྒྱག་ཡ་དེ་ཕལ་ཆེར་རྒྱག་བསྡད་ན་མང་པོ་ཞེ་པོ་ཅིག་ཡང་ཉིན་གྱི་མྱོང་བ་མང་པོ་བཤད་བསྡད་ན་དུས་ཚོད་འཕྲོ་བརླག་འདྲ་བོ་ཅིག་ཆགས་འགྲོ་ས་རེད། དེ་ཡིན་དུས་ཨ་ནི་དེ་ལ་ད་མདོར་བསྡུས་ཅིག་རྒན་གྱིས་ད་གིན་གསུང་ཡ་དེ་ལ་ཁོ་གསལ་བཤད་ཅིག་བྱས། དམིགས་བསལ་གཞན་པ་ཁེ་མེད། རྒན་གྱི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་གསུང་ཡ་དེ་ད་ག་རང་གསེར་ཕྲེང་ཁོ་རང་ལྟར་ན་དེ་འདྲ་བོ་ཅིག་ཆགས་འགྲོ། མི་སྤོང་བཅུའི་ཉོན་མོངས་ཟེར་ཡ་དེ་ཉོན་མོངས་མཚན་ཉིད་པ་ལ་མ་བཞག་པའི་བཟོ་འདྲ་ཅིག་སླེབས་ཀྱི་ཡོད་རེད་དེ། དེ་གསེར་ཕྲེང་ནང་ལོགས་ལ་ད་ཡིག་ཕྲེང་གཉིས་འདྲ་བོ་ཐུང་ཐུང་ཅིག་ཡོད་རེད། ད་གཙོ་བོ་གསལ་བོ་ག་བ་ནས་ཡོང་རེད་ཟེར་ན། སྐབས་བཞི་པའི་སྐབས་སུ་མི་དགེའི་དོན་བསྡུ་ཅིག་ཕྱིན་ཡོང་དུས་གང་ལ་མཁྱེན་གསུམ་གྱི་དོན་བསྡུ་བྱས་རེད་བ། ཟག་པ་དང་བཅས་པ་དང་ཟག་པ་མེད་པ་ཞེས་པའི་གི་སྐབས་སུ། དེ་ནས་མདའ་དུག་མདའ་ཕོག་པ་ལྟར་ཟེར། ད་དེ་ཡི་གེ་ནང་ལོགས་ལ་མདའ་དཀྲུག་ཟེར་ཡ་ཅིག་སླེབས་དེ་རེད། ཡིན་ན་ཡིན་དེ་ཡི་གེ་རྙིང་པ་ནང་ལ་མདའ་དུག་མདའ་རེད། མདའ་དུག་མདའ་ཕོག་དུས་གང་ལ་ག་རེ་བྱེད་དགོས་རེད་ཟེར་ན། མདའ་ཕོག་བྱེད་ཀྱི་རྨ་དང་བཅས་པ་མཉམ་པོ་བཀོག་འགྲོ་དགོས་རེད། ད་མདའ་དང་རྨ་བཅས་པ་ག་རེ་བྱས་ནས་ཟེར་ན། ཁོ་རྨ་དང་བཅས་པ་མཉམ་པོ་མ་བཀོག་ན་ཁྱབ་འགྲོ་དགོས་རེད། དེ་ཡང་སྔར་ལམ་ཤེས་ཀྱི་སྐབས་སུ་ཤེས་ཟིན་པ་ལྟར་ཟེར་དུས། སྐབས་གཉིས་པའི་སྐབས་གསུང་ཡ་དེ། མདོར་ན་ད་ང་ཚོ་ནམ་རྒྱུན་འགྲེལ་བཤད་རྒྱག་དུས་གསེར་ཕྲེང་གི་གསུང་སྟངས་བྱས་ན། འཁོར་བ་སྐྱེ་བ་དེ་ཆེད་དུ་གཉེར་ནས་མི་སྤོང་བ། ད་འཁོར་བ་སྐྱེ་བ་དེ་ཡང་ཉོན་མོངས་མཚན་ཉིད་པ། འཁོར་བ་སྐྱེ་བྱེད་ཀྱི་རྒྱུ་དེ་ཡང་སླེབས་འགྲོ་གི་རེད་ལ། འཁོར་བའི་སྐྱེ་བ་དེ་ཡང་སླེབས་འགྲོ་གི་རེད་ཟེར་དེ་མི་དགེ་དེ་ཡོང་གི་འདུག་དེ་ཞུ་ཡ་གཅིག་བྱས། སྤྱིར་བཏང་འདི་བཞེད་པ་ཁུར་བཞག་དང་འདི་ཚོ་དམིགས་བསལ་དཔེ་ཡག་པོ་རེད་ར། དེ་ནས་ད་ལྟ་རྣམ་བཤད་ཀྱི་གསུང་སྟངས་དེ་ལ་ད་གིན་དགེ་ཀླུ་སྒྲུབ་བསྟན་དར་གྱིས་གསུངས་སོང་། ད་གཙོ་བོ་རྒན་གྱིས་འདི་ནས་མར་རྩོམ་ཤོག་རང་གི་ནང་ལོགས་ལ་ཁྱད་ཆོས་སྒྲོན་མེའི་སྒང་ནས་འདི་གཅིག་གསུངས་འདུག་ཨ། སྤྱིར་བཏང་ང་ཚོ་དཔེར་ན་འདོད་པ་དང་སྲེད་པའི་ཉོན་མོངས་དེ་ཚོ་ལམ་ཤེས་ཀྱི་ཁྱད་ཆོས་དང་ཡོན་ཏན་ཟེར་ནས་དེ་ཟེར་གྱི་ཡོད་མ་རེད། དེ་གཞན་དོན་བྱེད་པའི་གི་ཡན་ལག་ཏུ་གྱུར་བ་དེ་ཨ་ནི་ལམ་ཤེས་ཀྱི་ད་ཁྱད་ཆོས་ཟེར་ན་རེད། གང་ལྟར་ཡོན་ཏན་ཡང་ན་ཡན་ལག་ཟེར་དེ་ལབ་ཀྱི་ཡོད་རེད། འདི་སྤྱིར་བཏང་རྒན་གྱིས་ལས་ཕལ་ཆེར་གསུང་བཤད་གནང་དུས་ད་དེ་འདྲ་བོ་གསུངས་སོང་སྟེ། ཡང་ཁོ་འདི་ཡི་གེ་ནང་ལོགས་ལ་དེ་ཁ་གསལ་པོ་མེད་པ་ཡིན་ཙང་དེ་གསལ་བཤད་ཅིག་ཞུས་པ་ཡིན། ད་རྩ་བའི་སྤྱིར་བཏང་ནས་ད་ལྟ་ང་ཚོ་དཔེར་ན་དགེ་ལུགས་ཕྱོགས་ཡིན་ན་འདི་ནས་དོགས་པ་གཙོ་བོ་དང་གླེང་གཞི་ཆེ་ས་དེ་ག་རེ་རེད་ཟེར་ན། ཡུལ་ངེས་པ་དང་ཁྱབ་པ་དང་ཟེར་ལབ་དུས་སྒང་ལ་ཡུལ་ངེས་པའི་གི་མདོ་དང་ཁྱབ་མདོ་གཉིས་པོ་དེ་ལ་དོགས་པ་ཆེ་ཤོས་སྐྱེ་གི་ཡོད་རེད་ར། འདི་ལ་ཡང་དབུ་སེམས་ཀྱི་མཁས་པ་སོ་སོའི་དྲང་དོན་དང་ངེས་དོན་འགྲེལ་སྟངས་དེ་ཡང་འཕགས་པ་ཐོགས་མེད་སྐུ་མཆེད་ཀྱི་གཞུང་ག་བ་ལ་བསྟན་གྱི་ཡོད་པ་གཙོ་བོ་འདུལ་བ་ལ་བརྟེན་ནས་མར་འགྲེལ་སྟངས་ད་ནང་བཞིན་བྱས་ནས། ད་རང་རྒྱུད་པའི་ལུགས་ལ་སློབ་དཔོན་སེང་གེ་བཟང་པོ་གཙོ་བོ་རང་རྒྱུད་པའི་ཚུལ་དུ་བཀྲལ་གྱི་ཡོད་དུས་དེ་ཚོ་གཞི་བཞག་བྱས་ནས་ནམ་རྒྱུན་དེ་ལ་དོགས་པ་བྱེད་བྱས། ཨ་ནི་དེ་ལས་འཕྲོས་བྱས་ནས་དེ་ནས་འཁོར་བ་མཐའ་ཡོད་མེད་ཀྱི་སྐད་ཆ་དེ་སླེབས་འགྲོ་གི་རེད་ར། ད་རྒན་གྱིས་ད་ལྟ་གཙོ་བོ་དོགས་པ་བྱེད་ས་དེ་དངོས་གནས་དོགས་པ་བྱེད་ས་གཅིག་རེད། རང་བཞིན་ཉོན་མོངས་མི་སྤོང་བ་ཟེར་ལབ་རོ། རང་བཞིན་ཉོན་མོངས་མི་སྤོང་བ་ཟེར་ལབ་ན་དེའི་ཉོན་མོངས་དེ་ག་རེ་རེད་ཟེར་དུས། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཡི་སྐབས་སུ། ཨ་ནི་བྱང་ཆུབ་སེམས་དཔའ་སྐྱེ་བ་ལེན་བྱེད་ཀྱི་རྒྱུ་གཅིག་གསུངས་བྱས་ནས་དེ་ལ་ཉོན་མོངས་ཀྱི་སྒྲས་བསྟན་གྱི་ཡོད་པ་རེད། ཉོན་མོངས་ཉོན་མོངས་ཟེར། ཡིན་པ་ཡིན་ན་ཡང་མདོ་ཁོ་རང་ལྟར་ན་རེད། ལེགས་བཤད་གསེར་ཕྲེང་ལྟར་ན་ཡང་ལེགས་བཤད་གསེར་ཕྲེང་གི་དེ། དེ་ནས་ག་རེ་ཟེར་དགོས་རེད། དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་ཁོ་ད་གང་ལྟར་དེའི་མིང་དེ་ལྟར་བཏགས་པ་དེ་དྲང་དོན་དུ་བཀྲལ་བ་རེད། མདོར་ན་ལེགས་བཤད་གསེར་ཕྲེང་གིས་བློ་གྲོས་རྒྱ་མཚོས་ཞུས་པའི་གི་མདོ་ནས་གསུངས་པའི་གི་དེ་འདྲ་བའི་བྱང་ཆུབ་སེམས་དཔའ་སྐྱེ་བ་ལེན་བྱེད་ཀྱི་རྒྱུ་བརྒྱད་པོ་དེ། རང་བཞིན་ཉོན་མོངས་མི་སྤོང་ཞེས་པའི་གི་ཉོན་མོངས་མ་རེད་ལ། འདི་ཚོ་ལམ་ཤེས་ཀྱི་ནང་དུ་འདུས་པ་ཡང་ན་ལམ་ཤེས་དེ་ཡན་ལག་ཏུ་འགྲོ་བ་དེ་འདྲ་བོ་ཅིག་གསུངས་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་གྱི་ཞུ་ཡ་མེད། ཐུགས་རྗེ་ཆེ།